ད་ག་ནང་བཞིན་མི་འདུག་ག་རེ་ཟ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པར་ཤོག་ལབ་དང་། ཁྱེད་རང་ཡང་གོང་ས་མཆོག་སྐུ་པར་ཅིག་ཁྱོད་རང་བོད་ནང་ལོགས་ལ་བཞག་བྱས་མི་འདུག་གུས་ཞབས་ཅིག་བྱེད་དགོས་ཅིག་བརྙན་ཐུང་ཅིག་བཟོས་དང་། འདི་ནི་ངས་བརྩིའོ་ཁྱོད་རང་སྐད་ཆ། ང་ཚོ་ཕྱི་ལོགས་བཞུགས་མཁན་བོད་པ་ཚོས་མི་འདུག་ཁོ་ཚོ་ལ་དགག་པ་རྒྱག་བསྡད་ན་ནི་ལམ་ཁ་འདི་བཀག་བྱས་ན་འདི་ལམ་ཁ་འདི་ཕམ་ཞེ་དྲག་མཐོང་གི་འདུག་ང་ཚོ་ཕྱི་ལོགས་བཞུགས་མཁན་བོད་པ་ཚོ་མི་འདུག་རྒྱ་མིའི་པེ་ཤ་འདུག་སེ་ལེན་བྱེད་མི་འདུག་རྒྱ་མིའི་ག་རེ། ཐོག་མ་དེ་ཚང་མ་འཚམས་འདྲི་ཞུ་ལེ། ཨ་ནི་ད་ད་རེས་ངེད་ཀྱི་བརྙན་ཐུང་དེ་ཁྱོད་ཚོ་གཟིགས་ཀྱི་ཡོད་ཀྱི་རེད་ཡ། མོ་རང་འདུག་སེ་ངེད་ཀྱི་ཡ་ལན་ཅིག་བྱེད་དགོས་དྲན་སོང་། མོ་གིས་བི་ཌིའོ་བཟོ་གི་ཡོད་ར། ཨ་ནི་མོ་ལ་མོ་རང་གི་དེ་ཀི་ལེ་རི་ཕི་ཀེ་ཤན་བི་ཌིའོ་ཆུང་ཆུང་བཟོས་ཤག་ཁ་ལོར་ད་གསལ་བཤད་བྱེད་ཀྱི་བརྙན་ཐུང་ཅིག་བཟོས་ཤག་འདི་ལ་དཔག་པའི་ང་རང་གི་ལན་རྒྱབ་པ་ཡིན། ཚང་མ་ལོ་གཟིགས་རོགས་བྱེད། ཧ་ལོ། བཀྲ་ཤིས་བདེ་ལེགས། ང་དེ་སུད་སི་ནས་གཞས་པ་བདེ་ཆེན་ཤཱཀ་གྲགས་སྲས་ཡིན། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ཁ་སང་ཨ་ནི་དྲ་རྒྱ་ནང་ལ་ངའི་སྐོར་ལ་ཨ་ནི་འདྲ་མ་འདྲ་ཐོན་ཤག་ངའི་སྐོར་ལ་འདྲ་མ་འདྲ་ཐོན་ཤག་ལབ་སོང་བ། འདྲ་མ་འདྲ། བསམ་བློ་མ་བཏང་ནས་བཤད་ན་འདྲ་མ་འདྲ་ཐོན་གྱི་རེད་བ། འདི་ཐོག་ངས་ཚིག་ཁ་ཤས་ཤིག་གསལ་བསྒྲགས་ཤིག་ཞུ་གི་ཡིན། ད་ཁ་སང་ང་གཟའ་ཟླ་བ་དགོང་དག་ཟླ་བ་གསུམ་པའི་ཏ་རིག་18་དགོང་དག་ཇི་ནི་ཝ་ལ་ཨ་ནི་ད་ལྟ་Non-Governmental Organization རྒྱ་ནག་ནས་གཞུང་དང་འབྲེལ་བ་མེད་པ་ཅིག་གིས་ཨ་ནི་ཡུ་ནི་ཝར་སི་ཊི་ཚོགས་ཁང་ཆུང་ཆུང་ཞིག་ནང་ཇི་ནི་ཝ་ལ་ཨ་ནི་ཚོགས་འདུ་ཅིག་ལ་ཨ་ནི་ང་འདུག་སེ་བྱས་ཡོང་ཐུབ་རོགས་ཡོང་ཐུབ་ས་རེད་སྐད་ཆ་དྲིས་སོང་། ཨ་ནི་ངས་དེ་ག་རེ་རེད་ད་ཅིག་ལྟ་དུས་སྒང་ལ། ཨ་ནི་དེང་སང་ཨ་ནི་བོད་ལ་ཨ་ནི་བོར་ཌིང་སི་ཀུལ་གྱི་པྲོ་གྲམ་ད་ལྟ་ཨ་ནི་སློབ་གྲྭ་ཁག་གི་ཐོག་ར་3000་ལྷག་བརྒྱབ་པའི་དེའི་ལོ་རྒྱུས་རེད་ཤག་དེའི་ཐོག་ལ་ཨ་ནི་ཞིབ་འཇུག་བྱས་བྱས་ཨ་ནི་གསལ་བསྒྲགས་བྱ་རེད་ཤག་ཚོགས་པ་དེ་ཨ་ནི་དེ་ལ་ཅི་ཡོང་ཐུབ་ན་ཞུ་བཞག་གི་འདུག་ཨ་ནི་ངའི་བསམ་ཚུལ་དེ་ཅིག་གོ་ན་ཡག་པོ་འདུག་ཟེར་ནས་ང་ཕྱིན་པ་ཡིན། ཁོ་ཚོས་ང་སྐད་བཏང་ཡང་དོན་དག་དེ་ང་ད། མོ་རང་གིས་ད་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་འདུག་སེ་ཁ་ལོ་ཚོགས་འདུ་ཅིག་འདུག་སེ་གོ་སྒྲིག་བྱེད་ཀྱི་མི་འདུག་མོ་རང་འདུག་སེ་སྐད་བཏང་བྱེད་མི་འདུག་བོད་ནང་ལོགས་ལ་བོར་ཌིང་སི་ཀུལ་གྱི་སྐོར་ལ་དེ་སྐད་ཆ་བཤད་ཡས་ཀྱི་བྱེད་མི་འདུག་ཨ་ནི་མོ་རང་གི་བསམ་ཚུལ་ཅིག་བཤད་ན་དྲན་ཅིག་འདུག་སེ་སྐད་བཏང་སོང་ལབ་སོང་། མོ་ལ་སྐད་བཏང་བའི་རྒྱུ་མཚན་དེ་ག་རེ་ལབ་ན། མོ་རྒྱ་མི་གིས་ཉོས་ཚར། འོན་ཏེ་ལན་རོ་མོ་རང་རྒྱ་མི་གིས་རྦད་ཁོ་ར་པེ་ཤ་སྤྲད་བྱས་ཉོས་ཚར་རེད། འོན་ཏེ་སྐད་བཏང་རེད། འོན་ཏེ་ལན་མོ་ལ་ངེད་ཀྱིས་འདི་ཞེས་ཁ་ལོ་གསལ་བཤད་བྱེད་ཀྱི་ཡོད། ཕྱི་རྒྱལ་ལུང་པ་ཡ་ཨ་ནི་གཞས་པ་ཨ་ནི་མིང་ཁྱབ་ཆེན་པོ་ཡིན་པའི་ཐོག་ནས་ཨ་ནི་ངའི་བསམ་ཚུལ་དེ་ཅིག་གོ་ན། ཕྱི་རྒྱལ་ལུང་པ་གཞས་པ་ཁྱབ་ཆེན་པོ་ལབ་སོང་། ཁྱབ་ཆེན་པོ་ལབ་ན་སྐད་གྲགས་ཚ་བོ་ད། མི་ཚང་མ་ངོ་ཤེས་བསྡད་རྒྱུ་ལབ་རོ། ང་རང་འགྲོ་ན་མོ་ཐེངས་མ་དང་པོ་མཐོང་སོང་། དྲང་པོ་ཤོད། ཐེངས་མ་དང་པོ་མཐོང་སོང་། ཐེངས་མ་དང་པོ་གོ་སོང་། ད་དུང་ཡིན་ན་ང་རང་དོགས་པ་ཡོད་ར། མོ་རང་བོད་པ་ཡིན་ན་མིན་ན་ལས་བྱོས། འོན་ཏེ་ང་དོགས་པ་ཤུགས་ཆེན་པོ་ཅིག་ཡོད། མོ་རང་ཁ་ལོ་སྐད་གྲགས་ཚ་བོ་ཡོད་ལེགས་འདུག་མོ་རང་སྐད་ཆ་བཤད་སྟངས་ལྟར་ན་མི་འདུག་ནས་ང་རང་གི་མིག་ནང་ལ་མོ་རང་ཐེངས་མ་དང་པོ་མཐོང་སོང་། ད་ག་ནང་བཞིན་མི་འདུག་ངེད་ཀྱི་མོ་གི་སྒང་ལ་བརྙན་ཐུང་མང་པོ་བཟོས་རེད་ཨ། ཚང་མ་ན་ཆེའི་ནང་ལ་སྐྱོན་མཁན་ཚང་མ་མོ་སུ་རེད། མོ་ག་ནས་རེད། ང་ཚོ་ནི་སུད་སི་ན་མཐོང་ཁོ་ར་ཉུང་མེད་ལབ་མཁན་རྐྱང་རྐྱང་སླེབས་འདུག་ར། མོ་རྦད་ཁོ་ར་སྐད་གྲགས་ཆེན་པོ་ཡིན་སླེབས་འདུག་ད་ལྟ་བརྙན་ཐུང་ནང་མི་འདུག་མོ་རང་གིས་ག་ལ་ལ་རེད་ཤོ། ཁོ་རང་ཚོ་ཞེ་དྲག་པའི་ཐོག་ལ་གལ་ཆེན་པོ་འདུག་ཨ་ནི་བསམ་ཚུལ་ག་རེ་ཡོད་ནའི་ཨ་ནི་འདུག་སེ་བྱས་ནས་དྲང་པོ་བྱས་བཤད་ན་དགའ་པོ་འདུག་སེ་བྱས་ནས་ཨ་ནི་འདི་ང་ཕྱིན་པས། བསམ་ཚུལ་དྲང་པོ་བཤད་ན་དགའ་པོ་འདུག་དགའ་པོ་འདུག་ལབ་ཀྱི་འདུག་ལབ་སོང་། ཨ་ནི་འདི་ནས་མོ་རང་ཕྱིན་པ་ཡིན་བསམ། ད་ལྟ་འོ་ར་བསམ་ཚུལ་དྲང་པོ་བཤད་འདུག་རྫུན་མ་བཤད་འདུག་ར། ཨ་ནི་ང་ཕྱིན་པ་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་གྱི་འདུག་ཨ་ནི་འདུག་སེ་བྱས་ནས། ད་འདི་ག་རེ་ཟ། ཁ་སང་ང་ཚོ་ཨར་ཊི་ཀལ་ཀློག་རྒྱུ་དང་ངེད་ཀྱི་བརྙན་ཐུང་ཀློག་རྒྱུ་ན་མོ་རང་གི་ཁ་ཐུག་བཤད་འདུག་ཨ། བོད་ནང་ལོགས་ལ་འདི་བོར་ཌིང་སི་ཀུལ་འདི་སག་སེས་ཆགས་ཡས་དང་འདི་གི་ཁ་ལོ་རེད། མོ་རང་གི་ཁ་ལོ་འདི་ཡོད་ལབ་ནས་བརྒྱ་ཆ་100་ཡིད་ཆེས་ཡོད་ལབ་ནས་འདི་མོ་རང་གིས་བཤད་ཡོད། ད་ད་རེས་འདི་དང་འདི་མཐུན་གྱི་འདུག་ལྟ་འོ་ལོ། ངས་ང་རའི་དམིགས་ཡུལ་གཙོ་བོ་དེ་ང་རའི། ལགས་སོ། ང་རའི་དམིགས་ཡུལ་གཙོ། ཁྱད་ཆོས་ལྟེ་བ་དེ་ང་རང་ཨ་ནི་ད་ལོ་25་ཕྱིན་པ་རེད། ངས་འཛམ་གླིང་ག་ས་ག་ལ་ཨ་ནི་ ང་རང་ཚོ་ད་ཐུན་མོང་མ་ཡིན་པའི་ཨ་ནི་བོད་སྔགས་ཨ་ནི་རྩ་ཆེན་དུ་སོ་ཨ་ནི་ངས་ག་ས་ག་ལ་བཏང་བྱས་མི་དཔེ་མང་པོ་ལ་ཨ་ནི་སེམས་ལ་བདེ་བ་བདེ་སྐྱིད་སླེབས་ཡག་གི་ཆེད་དུ་ཨ་ནི་ངས་བཏང་བྱས་ཨ་ནི་དཔེ་ཕན་ཐོགས་ཡོད་རེད། ག་ལ་སོ། ང་རང་གི་སྔགས་ལ་མོ་ཡང་དེ་ག་རེ་ཞེས་པ་ནས་སྔགས་མོ་ཧ་འདྲ་ཆེར་ང་མགོ་ཚོས་མ་སོང་། མོ་རང་ལ་ཡང་དེ་ག་རེ་སུའི་སྤྲུལ་པ་ཁ་ལོར་ད་སུའི་སྤྲུལ་པ་ཡིན་ན་ང་ཧ་གོ་མ་སོང་། མོ་རང་གི་སྔགས་ཅིག་བཏང་ནས་མི་འདོད་མི་ཚང་མ་ལ་སེམས་པ་དཔེ་བདེ་བོ་ཆགས་སོང་། ཡག་པོ་རེད་ར། དྲང་པོ་ཤོད་འདི་ཡིན་ན་ཡག་པོ་རེད་ར། ནས་ང་མོ་སུ་ཡིན་མིན་ཧ་གོ་མ་ངེད་ལ་ཧ་གོ་མེད་ཨ། ཨ་ནི་མོ་རང་འདུག་སྔགས་འགྲོ་ད་ཞེས་པ་ཡིན་ས་རེད། ཨ་ནི་སྔགས་མོ་ཅིག་ཡིན་ས་རེད་ཡ། མོ་རང་སྐད་ཆ་བཤད་སྟངས་ལྟར་ན་ཡ། འདི་ཕན་ཐོགས་ཡོད་པ་དེ་ཨ་ནི་རྒྱ་ནག་ལ་ཁྱབ་བྱས་རྒྱ་ནག་མི་ཚོ་ཡང་དཔེ་དགའ་པོ་བྱེད་འདུག་ཨ་ལས། ད་ནི་ང་རྣམ་པ་ཚོ་མཁྱེན་པ་ན་མཁྱེན་གསལ་རེད། ཨ་ནི་བོད་ལྷ་སའི་ས་ཆའི་སྒང་ཨ་ནི་ང་གཞས་བཏང་ཡ་རག་སོང་། ཨ་ནི་འདི། རྣམ་པ་ཚོ་མཁྱེན་གསལ་རེད། ལྷ་ས་གི་ས་ཆ་ལ་ང་གཞས་བཏང་ཡ་རག་སོང་ཟེར། ང་ཚོ་ནི་མོའི་སྐོར་ལ་ག་རེ་གོ་ཅི་ཧ་གོ་མེད་རོ། ཁོང་ཚོའི་ནང་ལོགས་ག་རེ་ཆགས་ཀྱི་ཡོད་མེད་ང་ཚོ་ག་རེ་གོ་ཅི་ཤེས་ཀྱི་མེད། དྲང་པོ་ཤོད། ང་གཅིག་པུ་མིན་པ་ར་མི་མང་པོ་ཅིག་མཁྱེན་གྱི་མི་འདུག་རོ། མོ་སུ་ཡིན་དང་པོ་ཉིད་ལ་མོ་གདོང་བར་མཐོང་མྱོང་མི་འདུག་མིང་ད་གཡུག་ཟེར་རོ། མོ་གདོང་བར་མཐོང་མྱོང་མི་འདུག་རོ། ཨ་ནི་མིང་ད་བརྗེད་སྐད་ཆ་རོ། ཞུ་ཞིག་ཨ་ནི་ག་མིན་ཚད་ཨ་ནི་གལ་ཆེན་པོ་རེད། ག་རེ་ཞུ་ན་ད་ལོ་64ནང་ལ་ཕྱི་ལོགས་བཞུགས་མཁན་བོད་པ་དང་ནང་ལོགས་བཞུགས་མཁན་བོད་པ་ཚོ་ཨ་ནི་བད་འབྲེལ་བ་ཧ་ལམ་བད་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། འབྲེལ་བ་ཁག་པོ་ཆགས་ཀྱི་རེད། ག་ཅི་ན་རྒྱ་མི་གཞུང་གིས་མི་འདོད། ང་ཚོ་གི་ག་རེ་ཟ། བོད་ནང་ལ་ཡོད་མཁན་བོད་མི་དང་བཙན་བྱོལ་བའི་བར་ལ་དབྱེ་བ་ཕྱེ། ཨ་ནི་ད་ག་ནང་བཞིན་ནང་ལོགས་ལ་ཡོད་མཁན་དེ་ཚོ་སྒྲིག་འཛུགས་རྦད་ཁོ་རང་ད་བཙན་པོ་ཨ་ཡོད་ལབ་ཀྱི་རེད། བཙན་པོ་ཨ་ཡོད་བྱས་བྱས་མི་འདོད། ཁྲིམས་དང་ག་རེ་ཡིན་ན་རྦད་ཁོ་རང་དམ་དྲག་འགྲོ། མང་པོ་ཅིག་བཟོས་བྱས་མི་འདོད། ང་ཚོ་བར་ལ་འདི་ལས་དགོས་རེད། ག་ལས་རེད། རྒྱང་རིང་དུ་རིང་དུ་བཏང་ཡ་ཐབས་ཤོར་ཡིན་པ་ཡིན་ནའི་ཁོང་ཚོ་འདིའི་སྒང་ལ་མི་འདོད། ཁོང་ཚོ་ནམ་ཡང་འདི་ཆགས་ཀྱི་མ་རེད། སག་སེས་ཆགས་ཀྱི་མ་རེད་ལས། སག་སིཌ་ཆགས་ཀྱི་མ་རེད། སག་སེས་ཆགས་ཀྱི་མ་རེད་ད་ཡ། ཨ་ནི་ལམ་འགྲོ་ནམ་ཡང་རྒྱུག་གི་མ་རེད། འདིའི་སྒང་ལ་ཡ་ཁོང་ཚོ་ཐབས་ཤེས་བྱེད་ཀྱི་རེད། ད་ཐབས་ཤེས་བྱེད་ད་ལྟ་བར་དུ་བྱེད་ནས་སླེབས་རེད། ཡིན་པ་ཡིན་ནའི་བོད་ཀྱི་ནང་ལ་བོད་མི་དང་ང་ཚོ་བཙན་བྱོལ་བའི་ནང་ལ་བོད་མི་གཉིས་ཁ་ཁ་ནམ་ཡང་བཟོ་ཐུབ་མ་རེད། འོ་འདི་ལས་རྨོངས་འདི་ལ་ཡ། ཨ་ནི་ང་རའི་སྔགས་གླུ་དེ་ཚོ་བཏང་པའི་ཐོག་ནས་ཨ་ནི་ཟམ་པ་བཟོ་མཁན་ནང་བཞིན་ཕྱི་ལོགས་དང་ནང་ལོགས་ལ་ཡོད་མཁན་བོད་པ་ཚོ་བར་དུ་ཟམ་པ་བཟོ་ཡ་དེ་ངས་བོད་ཁ་ལ་སོགས་སྔགས་གླུ། སྔགས་གླུ། སྔགས་ཀྱི་གླུ་འགྲོ་ལེ་ཡོད་ས་རེད། མོ་རང་གི་འདུག་འདེས་ཁ་ལོར་ད་ཞལ་འདོན་དེ་ཚོ་འདུག་ད་ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་འགྲོ་ད། ཨོཾ་མ་ཎི་པདྨེ་ཧཱུྃ་ཨེ་འདྲ་འགྲོ། ང་ཚོ་ཨེ་འདྲ་གླུ་འགྲོ་ལེ་ཡོད་ས་རེད། མོ་གི་འོང་དེ་ཨེ་འདྲ་བྱས་ནས་བོད་དང་འདི་བར་ཟམ་པ་ག་འདྲ་བཟོ་དགོས་རེད། ཟམ་པ་བཟོ་ཡོད། དེ་ནས་སྤྱི་བཏང་གི་རོལ་དབྱངས་གཞས་དབྱངས་ག་རེ་ཡིན་ནའི་བད་མིའི་སེམས་ལ་བད་ཐོག་རེ་བདེ་བ་སླེབས་ཡག་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་ད་ཡོད་རེད། ཨ་ནི་ད་ལྟ་ང་ཚོའི་བོད་པའི་ཨ་ནི་ཆོས་ཐུན་མོང་མ་ཡིན་པའི་སྔགས་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཞུས་ན། ཨ་ནི་དེ་སྔགས་དེ་བད་ཐོག་ར་སེམས་ཅན་ཐམས་ཅད་ལོག་ལ་ཨ་ནི་ཕན་ཡག་གི་སྔགས་ཅིག་ཡིན་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ཨ་ནི་ད་ག་རང་གི་ཤུགས་དང་ནུས་པ་གིས་ཨ་ནི་དཔེ་ཕན་ཐོགས་འདུག་འཛམ་གླིང་ག་ས་ག་ལ། ཨ་ནི་ད་ངའི་མི་བོ་དེ་བོད་ནང་ལོགས་ཨ་ནི་ད་ང་ཚོ་བོད་མི་བརྒྱ་ཆ་98བཞུགས་ཡོད། ཕྱི་ལོགས་ང་རང་ཚོ་ཨ་ནི་བོད་པ་བཞུགས་ཡིན་མཁན་ཚོ་གི་གྲངས་ཀ་དེ་དཔེ་ཉུང་ཉུང་རེད། ཨ་ནི་ད་སྟོང་ཕྲག་120རྩིས་གཞི་བྱེད་རེད་པ། དེ་ཨ་ནི་བོད་ནང་ལོགས་བོད་པའི་ད་བསྡུར་དུས་སྒང་ལ་ཨ་ནི་ཕྱི་ལོགས་བཞུགས་མཁན་དེ་བརྒྱ་ཆ་2ལས་ཆེ་བ་མ་རེད་ད། དེ་ཟེར་དུས་ང་རང་ཚོ་གཙོ་བོ་དེ་ཨ་ནི་ད་བོད་ནང་ལོགས་ཡོད་པའི་བོད་པ་ཚོ་ཨ་ནི་འཚོ་བ་དེ་ཨ་ནི་ཅིག་ཡག་པོ་ཅིག་དང་ཨ་ནི་ཕུགས་པའི་ཐོག་ར་བརྟན་པོ་ཅིག་དང་ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་ཕུགས་པའི་ཐོག་ར་སློབ་སྦྱོང་དེ་རང་ཏག་ཏག་ཅིག་རག་ཡག་གི་ད་ལྟ་གོ་སྐབས་དེ་འདྲས་ཅིག་ཨ་ནི་རྒྱ་མིའི་གཞུང་གིས་ཨ་ནི་འགྲོ་སོང་བཏང་བྱས་རག་དུས་སྒང་ལ་ངས། ད་འདི་སྐད་ཆ་ཐོས་མ་སོང་མོ་གི་ཡ། མོ་གི་སི་པིཆ་ནང་ག་ལབ་འདུག་ལབ་ན། སློབ་སྦྱོང་དང་ཚང་མ་ག་ལབ་དགོས་རེད་ད། མཐུན་རྐྱེན་དང་ཚང་མ་མི་འདུག་གོ་སྐབས་དང་ཚང་མ་ཡག་ཐག་ཆོད་འདུག་ལབ། ད་ད་ལྟ་མོ་རང་གིས་བོད་སྐད་ངང་ནས་སྐད་ཆ་བཤད་དུས་མི་འདུག་སྐད་ཆ་གཞན་པ་ཞིག་ལབ་ཀྱི་འདུག་དེ་འདྲའི་རག་ན་ཡག་པོ་འདུག་ལབ་ནས། ད་འདི་ཆབ་སྲིད་སྐད་ཆ་རང་རེད། བསམ་ན་འདི་ནི་ང་རང་ཚོ་ཕྱི་ལོགས་བཞུགས་མཁན་ཚོ་གིས་ཨ་ནི་དགག་པ་ཅིག་གནང་རྒྱུ་མི་འདུག་ ཕྱི་ལོགས་བཞུགས་མཁན་དེ་ཚོ་དགག་པ་ཅིག་གནང་གི་ཡོད་མ་རེད་ད། ཁོང་ཚོ་གིས་ང་ཚོ་བོད་ཀྱི་ལུང་པ་དགོན་པ་རྩ་ཆེན་གང་ས་གཏོར་བཤིག་བཏང་ར། གཏོར་རོགས་བྱེད། འདི་གི་ཚབ་ལ་པེ་ཤ་བཟོ་ཡའི་ཆེད་དུ་ང་ཚོ་ཡུལ་གྱི་མཛེས་ལྗོངས་དང་ཡུལ་གྱི་ད་གནས་རྩ་ཆེན་པོ་གང་ས་གཏོར་རོགས་བྱེད། རྒྱ་མི་ལ་འདུག་སེ་ཕེབས་ཤོག་ཨ་ནི་ང་ཚོ་ག་རེ་ཟ་བོད་ནང་ལོགས་ལ་ང་ཚོ་བོད་ཀྱི་རིག་གཞུང་དང་ཆ་ཚང་གཏོར་རོགས་བྱེད། ལུང་པ་འདི་རྦད་ཁོ་རང་ཕིའུ་ཅུ་རི་སི་ཊིག་བཟོ་རོགས་བྱེད། གནམ་སི་པེ་སི་སྒང་ལ་ག་རེ་མེ་འཁོར་འཕུར་ཡས་དང་དེ་ཚོ་བཟོ་རོགས་བྱེད། ང་ཚོ་བོད་ཀྱི་རིག་གཞུང་འདི་རྩ་བ་ཉིད་ནས་མེད་པ་བཟོ་རོགས་བྱེད་ལབ་འདི་ལབ་དགོས་རེད། མོ་གི་བསམ་བློ་བཏང་སྟངས་འདི་རེད། ངས་ད་ལྟ་ཞིབ་འཇུག་བྱས་རེད། སློབ་གྲྭ་དེ་གས་ལ་ག་རེ་བསླབ་ཀྱི་འདུག་གལ། ཨ་ལས་ཞིབ་འཇུག་བྱས་ཡིན་ས། ཞིབ་འཇུག་བྱས་ཡིན་ས་ད། གལ་ཆེ་ཤོས་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་ཨ་ནི་བོད་སྐད་དེ་བསླབ་ཀྱི་འདུག་མིན། ཨ་ལས་བོད་སྐད་བསླབ་ཀྱི་འདུག་བོད་སྐད་དེ་བསླབ་པའི་གཞུག་གུ་རིག་གཞུང་དེ་ཉར་ཐུབ་ཀྱི་རེད། བོད་སྐད་དེ་བསླབ་པ་གཞི་བཟུང་རིག་གཞུང་དེ་ཉར་ཐུབ་ཀྱི་རེད་ཟེར་མོ་གི་ཡ། བོད་སྐད་དེ་ཡ། རྒྱ་མི་རང་གིས་བསླབ་རྒྱུ། རྒྱ་མི་ག་ལོར་རྒྱ་མི་གི་བོར་ཌིང་སི་ཀུལ་བཟོས་ནས་མི་འདུག་བསླབ་རྒྱུ་དེ་འདྲ་མ་རེད་ད། བོད་ནང་ལ་བོད་མི་དེ་ཚོ་གི་རྦད་ཁོ་རང་སེམས་ཤུགས་མ་ཆག་བྱས་མི་འདུག་ཁོར་ཡུག་ཁོ་རང་ང་ཚོ་བོད་པ་ཆས་གྱོན་ཡ་དང་ད་ག་ནང་བཞིན་བོད་སྐད་རྒྱག་ཡ་དང་བོད་སྐད་གཙང་མ་རྒྱག་ཡ་དང་དེ་རེད། མ་གཞི་གཞན་པ་རྒྱ་མི་གི་ཡ་འགྱུར་བ་ཅིག་ཁྱེར་སླེབས་བྱས་མི་འདུག་ང་ཚོ་བོད་སྐད་གཙང་མ་གྱོན་ཡ་དང་དེ་ཚོ་ནམ་ཡང་མ་རེད། ཧ་གོ་སོང་། འོ་དེ་ལས། མོ་གིས་སྐད་ཆ་དཔེ་སྙིང་རྗེ་མོ་བཤད་ཀྱི་འདུག་ར། མོ་སྐད་ཆ་བཤད་སྟངས་ལྟར་ན་མི་འདུག་མི་ཀླ་ཀློ་མང་པོ་ཅིག་མགོ་འཁོར་བྱས་མི་འདུག་མོ་གི་སྐད་ཆ་དེ་ན་ཐིམ་འགྲོ་ཡ་ཉེན་ཁ་འདུག་ར། ང་མོ་འདྲ་བྱས་ཡོད་རེད་ད། རྒྱབ་ལ་མི་འདུག་རྦད་ཁོ་ཀ་ལ་སི་ཀལ་གཞས་ཅིག་བཏང་རོགས། འདི་རྗེ་བཙུན་སྒྲོལ་མ་གི་ག་རེ་ཟ། གདངས་འདི་ཚོ་བཏང་རོགས། ཨ་ནི་སའིཌ་དུ་ལ་འདི་ཞལ་འདོན་སྐྱོར་སྡོད་རྒྱུ་ཅིག་གདངས་འདྲ་བླུགས། དཔེ་པི་སི་ཕུལ་ལི་བཟོས་རོགས། སྐད་ཆ་སྙན་པོ་སྙན་པོ་བཤད་ཡོད་རེད། མོ་འདིར་དུ་ཁ་སྙན་པོ་སྙན་པོ་བཤད་བྱེད་མི་འདུག་ཨ་ནི་མི་བཀོལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ཁྱོད་རང་ཚོ་མགོ་མ་འཁོར་རོགས་བྱེད་ལབ། མུ་མཐུད་ནས་ད། བོད་སྐད་མེད་ན་རིག་གཞུང་འདི་བརླག་ཡོད་རེད། ངས་ཞིབ་འཇུག་བྱས་བྱས་བོད་སྐད་འདི། བོད་སྐད་དེ་རྒྱ་མི་གི་བཀའ་དྲིན་མ་རེད་ད། བོད་སྐད་དེ་བོད་ནང་ལ་བསྡད་མཁན་བོད་པ་དེ་ཚོ་ང་ཚོ་བོད་པ་ཡིན་པ་དྲན་པ་བརྗེད་ཡོད་མ་རེད། ང་ཚོ་བོད་རང་བཙན་ཐོབ་ཀྱི་རེད་བསམ་ནས་མི་འདུག་ཁོ་རང་ཚོ་ད་དུང་སེམས་ནང་ལ་སེམས་ཤུགས་དེ་ཆག་ཡོད་མ་རེད་ལས། འདི་རྒྱ་མི་གི་ག་ལོག་རེད། འགྱུར་བ་ཡང་ནམ་ཡང་བཏང་ཐུབ་མ་རེད། དཔེ་ཡག་པོ་བསླབ་ཀྱི་འདུག་ད། དཔེ་ཡག་པོ་བསླབ་དགོས་མ་རེད། དཔེ་ཡག་པོ་སྦྱང་དགོས་རེད། ནང་མི་ནང་མི་ནས་སོ་སོས་དོ་སྣང་སྤྲད་བྱེད་མི་འདུག་བོད་ནང་ལོགས་ལ་མི་འདུག་བོད་མི་ཚོས་དོ་སྣང་སྤྲད་བྱེད་མི་འདུག་ཕ་མ་དེ་ཚོ་འགན་ཅིག་ཡོད་རེད་དྲན་བྱེད་མི་འདུག་བོད་སྐད་དེ་བསླབ་དགོས་རེད། སྤུ་གུ་དེ་ཚོ་ལ་སོ་སོ་གི་ད་རྗེས་མ་མ་འོངས་པ་ད་བོད་སྐད་གཙང་མ་ཅིག་རྒྱབ་ཐུབ་ན་ཡག་པོ་རེད་བ། ཨ་ནི་ང་ཚོ་རིག་གཞུང་དེ་གལ་ཆེན་པོ་ཞིག་ཡིན་པ་བོད་ནང་ལོགས་བསྡད་མཁན་བོད་མི་དེ་ཚོ་གི་སེམས་ཤུགས་མ་ཆག་བྱས་བསླབ་དགོས་རེད། དེ་རྒྱ་མི་གཞུང་གིས་ག་རེ་སྐུ་ཅིག་འགྱུར་བ་བཏང་ཡོད་མ་རེད་ལས། བོད་ནང་སླེབས་ཚེ་རྒྱ་མི་གཞུང་འགྱུར་བ་བཏང་ཡ་འགྲོ་ཡོད་དགོས་མ་རེད། ཅང་སོར་ཡོད་མ་རེད་ལས། འོན་ཏེ་ལས། ད་རྣམ་པ་ཚོ་ད་ལྟ་ཕལ་ཆེར་ད་དུས་ཚོད་སྐོར་ག་ལེ་ག་ལེ་མཁྱེན་གྱི་རེད། ཁོང་ཚོ་རྐང་བཙུགས་གསལ་བཤད་བྱེད་ག་སླེབས་པ་རེད། ངས་འདི་སྔོན་ལ་ངས་ཞིབ་འཇུག་བྱས་པ་ཡིན། ངོ་ཐོག་དྲང་གནས་ང་རང་ཚོ་ད་བེད་ཁོ་ར་ས་ཡ་སྤུ་གུ་ས་ཡ་1་ལ་བོད་ལ་སློབ་སྦྱོང་རག་ཐག་ཐག་ཅིག་སྤྲད་ཀྱི་འདུག་དེ་ལ་ང་ཚོ་དགག་པ་གནང་རྒྱུ་མི་འདུག་ཨ་ནི་ཨོ་ད་དེ་འདྲ། སློབ་སྦྱོང་རག་ཐག་ཐག་གནང་གི་འདུག་དེ་ལ་ང་ཚོ་དགག་པ་ནམ་ཡང་བྱས་མི་འདུག་ཁོ་ཚོ་གི་ཀླད་པ་ནང་ལ་ང་ཚོ་བོད་ལས་ཞིག་ཏུ་བེད་ཁོ་ར་ག་ལོར་ད་ཀླད་པ་དཀྲུགས་བྱེད་མི་འདུག་བོད་ལས་དེ་མེད་པ་བཟོ་ཡས་ཀྱི་ཁོ་ཚོ་གི་ཐབས་ཤེས་བྱེད་ཀྱི་འདུག་རྒྱ་མི་གི། ཨ་ནི་སྐུ་མཁྱེན། ང་ཚོ་བོད་མི་ཚོ་ག་ལ་ཡི་རེད། རྒྱ་མི་ལ་རྒྱབ་སྐྱོར་གནང་རོགས་བྱེད། བོད་པ་དེ་མེད་པ་ཆགས་རོགས་བྱེད། ང་སྐད་ཆ་འདི་འདྲ་གོ་གི་འདུག་མོ་སྐད་ཆ་བཤད་སྟངས་ཤིག་ཏུ་ཁྱེད་ཚོ་ག་འདྲ་གོ་གི་ཡོད་མེད་འདི་མཆན་ནང་སྐྱོན་རོགས་བྱེད་ཨ། ངས་ཁོ་རང་ཚོ་ཡང་རེ་བསམ་ཚུལ་དྲང་པོ་ཡིན་པ་དེ་ངས་བཤད་རེད། ང་རང་ཚོའི་བསམ་ཚུལ་དྲང་པོ་ཡིན་པ་དེ་བཤད་རེད། རྒྱ་མི་གི་པེ་ཤ་ཡག་པོ་ང་ཚོ་ནང་ལ་སླེབས་པ་དེ་ངེད་ཀྱིས་བཤད་མེད་རེད། དེ་ང་བཤད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་བཤད་དེ་དཔེ་གལ་ཆེན་པོ་རེད་ཤག་དངོས་གནས་ང་ཚོས་འགོ་ཚུགས་སོང་། ཁྱེད་རང་སྐད་ཆ་ཉན་བྱེད། ཨ་ནི་ད་དེའི་ཐོག་ནས་རྣམ་པ་ཚོ་དེ་ཅིག་མཚན་ཙམ་ཞིག་ལ་བྱུང་ཤག་ཁ་ཤས་ཀྱིས་ཨ་ནི་ད་དེ་ལྟ་བུའི་ཐད་ལ་རྒྱ་མིའི་སོ་པ་རེད་ཟེར་ནས་གསུང་གི་ཡོད་ས་རེད་སྐུ། རྒྱ་མི་གིས་བོད་ནང་ལ་ཕྱིན་བྱས་མི་འདུག་བོད་ནང་ལ་ཕྱིན་བྱས། བོད་ནང་ལོགས་ལ་བོད་མི་ཚོ་སྐྱིད་ཐག་ཆོད་བསྡད་ཤག་ཨ་ནི་རྒྱ་མི་གིས་བོད་མི་ཐོག་ལ་བསམ་བློ་ཡག་པོ་བཏང་གི་འདུག་ཨ་ནི་སློབ་སྦྱོང་དང་ག་རེ་ཡིན་ན་ཡག་པོ་སྤྲད་ཀྱི་འདུག་བོད་སྐད་དེ་ཉམས་མི་འདུག་ཨ་ནི་ཁྱེད་རང་གིས་སྐད་ཆ་འདི་འདྲ་བཤད་ན་ང་ཚོ་ཁྱོད་རང་རྒྱ་མིའི་སོ་པ་རེད་མ་དྲན་ན་ག་རེ་དྲན་གྱི་རེད་ལ་ད། དེ་ད་དེ་འདྲས་ད་དགོངས་པ་བཅས་མ་བཞེས་རོགས་གནང་། དགོངས་པ་བཞེས་རྒྱུ་རང་རེད། ད་ག་རང་བཞེས་རྒྱུ་རེད། ཁྱོད་རང་རྒྱ་མིའི་སོ་པ་རྒྱ་མིའི་པེ་ཤ་ཟ་མཁན་དེ་ཏན་ཏན་རེད། འདི་ད་ག་རང་ཁྱོད་རང་གིས་ཁ་སང་འདི་ཡུ་ནི་ཝར་སི་ཊི་ཅིག་ལ་ཁྱོད་རང་གིས་སྐད་ཆ་བཤད་པ་དེ་མི་འདུག་སྐད་ཆ་བཤད་པ་དེ་ནས་མི་འདུག་གཙང་མ་གཙང་རྐྱང་ང་ཚོ་གིས་གོ་གི་འདུག་ཁྱོད་རང་ཡོད་རྒྱ་མི་གི་པེ་ཤ་ཟ་མཁན་ཅིག་ རང་རེད་ཤག་ལབ་ནས་མི་འདུག་ཁྱོད་རང་གིས་བོད་མི་གི་སྐོར་ལ་ད་ནམ་ཡང་དྲན་གྱི་མི་འདུག་བོད་ཀྱི་རིག་གཞུང་དང་། ག་ལོར་དུ་ཆོས་འདི་ཚོ་མི་འདུག་ཚང་མ་རྩ་མེད་འགྲོ་ན་ཁྱེད་རང་ལ་ཁྱད་པར་མི་འདུག་ག་རེ་བྱས་ལ་ཁྱོད་ལ་མི་འདུག་འདི་ག་རེ་ཟ་རྒྱ་མི་གི་ཡོན་ཡོད། ཁྱོད་རང་པ་ཀུ་ནང་འཛུལ་ཚར་ན། ཁྱོད་རང་ག་རེ་ཡིན་ནའི་ལབ་ཀྱི་འདུག་རྒྱ་མི་ལ་མི་འདུག་རྒྱ་མི་ཡག་པོ་རེད། ཨ་ནི་བོད་དེ་བཙོང་ཡ་རང་ཁྱོད་རང་གི་ཇུས་ཅིག་འདུག་འོ་འདི་ལན། ག་རེ་ཞུས་ན། དེ་འདྲས་ང་རྒྱ་མི་ཟེར་བ་བྱེད་དགོས་ཡ་ཡིན། ང་ག་གེ་དེ་འདྲས་བེད་ཆོག་ད། ཉེ་རེ་གཉིད་ལམ་ནང་ལས་མེད། རྒྱ་མི་གི་སོ་པ་བྱེད་ཉེ་རེ་གཉིད་ལམ་ནང་ལ་མེད། རྒྱ་མི་གི་པེ་ཤ་ཟ་ཡ་དེ་ངའི་གཉིད་ལམ་ནང་ལ་ཡོད། འདི་གང་ལྟར་ཐུགས་ཁྲལ་བྱེད་གནང་དགོས་མེད། ཨ་ནི་ངས་འདིའི་ཐོག་ལ་ད་ལྟ་ངས་དོན་གཅོད་སུད་སི་དོན་གཅོད་འཕྲིན་ལས་ལགས་ལ་ཨ་ནི་ངས་ནང་དོན་ཆ་ཚང་ངས་ཞུ་ཡ་འཆར་གཞི་ཡོད། ཨ་ནི་རྣམ་པ་ཚོ་ཨ་ནི། ཨ་ནི་སུད་སི་གི་དོན་གཅོད་འཕྲིན་ལས་ལ་ནང་དོན་ཚང་མ་ཞུ་ཡས་ཀྱི་འཆར་གཞི་ཅིག་ཡོད། སུད་སི་དོན་གཅོད་འཕྲིན་ལས་ལགས་སྐུ་མཁྱེན་ཡག་པོ་བཀར་རོགས་གྱིས། མོ་ལ་དྲི་བ་དྲིས་ལན་ཡག་པོ་བྱེད་རོགས་གྱིས། ག་ཅི་ལབ་ན་མོ་འགྲོ། མོ་མོ་རང་མོ་རང་སྐད་གྲགས་ཚ་བོ་ཡིན་ལབ་ཀྱི་འདུག་ར། སྐད་གྲགས་ཚ་བོ་ཡིན་མོ་རང་མོ་རང་ལབ་ཀྱི་འདུག་ང་ཚོ་ནི་ངོ་ཤེས་ཀྱི་ཡོད་རེད་མེད། རྨོ་མོ་དེ་ངོ་ཤེས་ཀྱི་མེད། ཨ་ནི་རྨོ་དེ་ལ་གོ་སྐབས་ཡག་པོ་རག་གི་འདུག་སྡིངས་ཆ་ཆེན་པོ་ཆེན་པོ་རག་གི་འདུག་ད་བོད་དོན་སྐོར་ལ་སྐད་ཆ་བཤད། སྡིངས་ཆ་ཆེན་པོ་རག་གི་དེ་མོ་རང་གིས་བེད་སྤྱོད་ལོག་པ་འདུག་བཏང་ན། ང་ཚོ་དེ་བཙན་བྱོལ་བ། ང་ཚོ་བོད་རང་བཙན་གཙང་མ་ཡིན། ཨ་ནི་བོད་ནང་ལོགས་ལ་འདུག་ཅིག་ག་ལ་ཡོད་རེད། རྒྱ་མི་གིས་ཐུབ་ཚོད་བྱེད་ཀྱི་འདུག་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་ང་ཚོ་ལ་སྤྲད་ཀྱི་མི་འདུག་ལབ་ནས་སྐད་འབོད་རྒྱག་རྒྱུ་ཆ་ཚང་མི་འདུག་མོ་རང་གིས་འདུག་ཅིག་སྡིངས་ཆ་ཆེན་པོ་དེ་བེད་སྤྱོད་བྱས་ནས་ང་ཚོ་ཚང་མ་རྫུན་མ་ཞིག་ཡིན་པ་མོ་རང་གིས་སྟོན་གྱི་འདུག་མོ་རང་སྐད་ཆ་བཤད་སྟངས་ལྟ་དང་ཆ་ཚང་མི་འདུག་མོ་རང་གིས་ལབ་ཀྱི་འདུག་ད་ལྟ་བོད་སྐད་འདི་འདི་བྱེད་བར་ལ་རིག་གཞུང་ཡག་པོ་བྱེད་ཀྱི་འདུག་རྒྱ་མི་ལ་བསྟོད་པ་བྱེད་དགོས་ལྟ་ན། མོ་རང་དངོས་གནས་འོ་ར་རྒྱ་མི་སོ་པ་ཅིག་རེད་ལབ་ན་འགྲིག་ཤག་རྒྱ་མི་སོ་པ་མ་རེད་ད། རྒྱ་མི་གི་པ་པེཊ་ལབ་ར། ཨོ་རྒྱ་མི་གི་པ་པེཊ་ཅིག་རེད་ཤག་མོ་རང་། ཐུགས་ལྷོད་ལྷོད་བྱས་ཞུ་རོགས་གནང་། ཐུགས་ལྷོད་ལྷོད་ག་ཅིག་ཞུ་རེད། གལ་ཆེ་ཤོས་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་བཞུགས་མཁན་བོད་པ་ཚོ་ང་རང་ཚོ་རྩ་ཆེ་ཤོས་བཞག་རེད། བོད་ནང་ལོགས་བོད་པ་ཚོ་བསམ་བྱས་ང་ཚོ་འདུག་སྐད་འབོད་རྒྱག་ག་འགྲོ། རྒྱ་མི་གཞུང་ལ་ག་དུས་ནས་ཁ་གཏད་བཅག་ག་འགྲོ། མུ་མཐུད་ནས་བྱེད་དང་བྱེད་བཞིན་པར་ད་ལྟ་བར་དུ་ཡ། སུ་གང་ཅིག་གཉིད་སྐྱིད་པོ་བྱས་ཁུག་འདི་ལ་ང་ཚོ་རྒྱ་གར་རང་ལ་བསྡད་ཀྱི་རྩིས་གཞི་ཁོ་རང་ཡོད་མ་རེད། ང་ཚོ་ད་ལྟ་རྒྱ་གར་དེ་ཚོ་ཁྱོད་རང་ཚོ་ག་ནས་ཡིན་ལབ་དུས་ང་ཚོ་བོད་ནས་ཡིན་ལབ་ཡོད། ང་ཚོ་སྤོབས་པ་ངང་ནས་ལབ་ཀྱི་ཡོད། ད་དུང་དྲན་པ་བརྗེད་མེད་ང་ཚོ། ཨ་ནི་བོད་སྐོར་ལ་འགྲེལ་བཤད་རྒྱག་ཡ་དང་ང་ཚོ་བོད་ཀྱི་ཡུལ་ལྗོངས་དེ་སྐྱིད་པོ་དང་ཚང་མ་རྒྱ་མི་ལ་ང་ཚོ་གོ་རྟོགས་སྤེལ་དགོས་རེད། ང་ཚོ་སྤེལ་དང་སྤེལ་བཞིན་པ་རེད། གོ་རྟོགས་ཞིག་མི་འདུག་འདི་ཁྱེད་རང་སྐུ་མཁྱེན་སེམས་ཁྲལ་མ་གནང་རོགས་བྱེད་ལས། བོད་ནང་ལ་ཡོད་ཀྱི་བོད་མི་དེ་རྩ་ཆེན་པོ་ཡིན་པ་ང་ཚོ་ཚང་མ་མཁྱེན་གསལ་རེད། རང་ཚོ་ཕྱི་ལོགས་ནས་ཨ་ནི་སྐད་མང་པོ་སྐྱོན་ག་ཕེབས་པ་རེད། ལོ་64་རིང་ག་ཨ་ནི་ང་རང་ཚོ་ཨ་ནི་བོད་ནང་ལོགས་བཞུགས་མཁན་དང་ཕྱི་ལོགས་བཞུགས་མཁན་བར་དུ་ལ་ང་རང་ཚོ་ཐག་རྒྱང་རྒྱང་རུ་མ་ཞིག་ཉེ་པོ་ཆགས་ཐུབ་མི་འདུག་ཨ། ད་ལྟ་བར་དུ་ལོ་64་རེ་ཅིག་མི་འདུག་ང་ཚོ་སྐད་འབོད་རྒྱག་ནི་མི་འདུག་བོད་དང་བོད་ནང་ལོགས་བོད་མི་དང་ང་ཚོ་བཙན་བྱོལ་བོད་མི་མི་འདུག་ཐག་རྒྱང་དུ་རྒྱང་དུ་མི་འདུག་ག་ལ་བར་ད་ཉེ་པོ་ཆགས་ཐུབ་མི་འདུག་ས། འདི་ལ་ང་དགག་པ་ཡོད། ག་ཅི་ལབ་ན། ང་ཚོ་སྐད་རྒྱག་ཅིག་ཉི་མ་གཅིག་ཉི་མ་གཅིག་ང་ཚོ་བོད་རང་བཙན་ཐོབ་ཀྱི་རེད་ལབ་ནས་ང་རང་གི་ཨ་ནི་ཡིད་ཆེས་ཡོད། ཨ་ནི་ད་ག་རང་བཞིན་བོད་རང་བཙན་རག་གི་རེད། དེ་ག་ཅི་ལབ་ན། ཁོང་ཚོ་ད་ལྟ་ཧམ་པ་ཆེན་པོ་ག་ཚོད་མོ་ག་ཚོད་བྱེད་ནས་མི་འདུག་ཉི་མ་ཞིག་ནམ་ཞིག་མི་འདུག་ཁོང་ཚོ་ཕུང་ཡས་དེ་100%་རེད། ང་ཚོ་སེམས་ཤུགས་དེ་གཙོ་བོ་དེ་ང་ཚོ་སེམས་ཤུགས་རེད་ད། སེམས་ཤུགས་དེ་མ་ཆག་བར་དུ་མི་འདུག་ག་རེ་ཡིན་ནས་ཡོང་སྲིད་པ་རེད། འོན་ཏེ་ལས་སེམས་ཤུགས་ཆག་ཆེ་མོ་འགྲོ་མི་འདུག་རྒྱ་མི་གི་ཁྱི་ཕྲུག་ཆགས་ན། སྔོན་མ་ནས་ཆགས་ཚར་རེད། ང་ཚོ་མི་འདུག་བོད་ནང་ལོགས་ལ་སྐྱིད་ཐག་ཆོད་བསྡད་ཡོད་རེད་ལབ་འགྲོ་ད། དེ་ཚང་མ་སྐད་ཆ་རྫུན་མ་ཚང་མ་མི་འདུག་ང་ཚོ་ཡིད་ཆེས་ཀྱི་འགྲོ་ཡོད་རེད། ཆབ་སྲིད་སྐོར་ལ་འབྲེལ་བ་མ་བྱེད། རྒྱ་མི་གིས་ག་རེ་རེད་ལབ་ན་རེད། ཨ་ནི་ཁྱོད་རང་ནང་དེ་གཏོར་གི་ལབ་ན་ཧོ་གཏོར་རོགས་བྱེད། ཁོང་ཚོ་དེ་ལ་སྤོས་ལབ་ན་དེ་ཁྱི་འགྲོ་ག་བ་ག་ས་ལ་འགྲོ་ཡོད་རེད། སོ་སོ་ལ་རང་དབང་མེད་རྒྱུ་ཨེ་འདྲས། ང་ཚོ་གི་ང་ཚོ་ལ་འདི་ཡོད་རེད། གདམ་ཁ་ཡོད་རེད། ཡིན་ནའི་ང་ཚོ་གདམ་ཁ་དེ་མ་ལེན་ནས་མི་འདུག་བོད་རང་བཙན་ཅིག་ཐོབ་ཀྱི་རེད། བོད་དེ་རྒྱལ་ཁབ་ཐ་དད་ཅིག་མི་འདུག་རྒྱ་མི་དང་ཐ་དད་ཅིག་ཡིན་པ་ཆགས་ཀྱི་ཡོད་མི་འདུག་ང་ཚོ་རེ་བ་དང་ང་ཚོ་སེམས་ཤུགས་ཡོད་རེད། འོན་ཏེ་ང་ཚོ་སྐད་འབོད་དེ་རྒྱག་གི་རེད། མུ་མཐུད་ནས་རྒྱག་གི་རེད། ཁྱེད་རང་གི་སྐད་ཆ་བྱབ་ཆུང་འདི་ལ་ང་ཚོ་ནམ་ཡང་ཉན་གི་མ་རེད། ཁྱོད་རང་ཡིན་ན་རྒྱ་མི་གིས་ཉོས་ཚར་ཤག་འོན་ཏེ་ལས་རོ། ད་དེ་སོང་ཙང་ངས་ཅིག་ད་ང་རའི་ཕྱོགས་ནས་པའི་ཐོག་ལ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེ་གཙོ་བོ་དེ་ང་རང་ཚོ་ཟམ་པ་བཟོ་ཡ་འབྲེལ་བ་བཟོ་ཡ་ང་རང་ཚོ་རྗེས་མ། མོ་གིས་ཟམ་པ་བཟོ་ཡ་འབྲེལ་བ་བཟོ་ཡ་ལབ་འདུག་ར། སྐད་ཆ་ནི་ཆ་ཚང་མི་འདུག་བོད་དང་ང་ཚོ་བཙན་བྱོལ་བོད་མི་དང་བོད་ནང་ལ་ཡོད་ཀྱི་བོད་མི་བར་ལ་རྩིག་པ་ལངས་ཀྱི་འདུག་ད། ཟམ་པ་བཟོ་ཡ་མི་འདུག་ད། རྩིག་པ་ལངས་འདུག་ཁ་ནས་ཟམ་པ་བཟོ་ཡ་སྐད་ཆ་སྙིང་རྗེ་མོ་བཤད་རོགས། ང་ཧང་སང་གི་འདུག་རྨོ་མོ་དེ་ལ་ཡ། རྨོ་མོ་དེ་སྐད་ཆ་སྙན་པོ་སྙན་པོ་བཤད། ད་ལྟ་རྒྱབ་ལ་དེ་background music ཅིག་དབྱངས་ཤིག་བཏང་འདུག་ཨ། འདི་བཏང་བྱས་སྙན་པོ་སྙན་པོ་བཏང་། རྒྱ་མི་དེ་ཚོ་མགོ་སྐོར་གི་འདུག་བོད་ག་རེ་picture དང་ག་རེ་ཡིན་ནའི་མི་འདུག་སེམས་སྐྱིད་པོ་སྐྱིད་པོ་སྟོན། ཨ་ནི་ལུང་པ་ན་ཚང་མ་perfect། ངས་ལབ་ཡོད་ད། ནམ་རྒྱུན་ནས་perfect འགྲོ་ཡིན་པ་སྟོན་གི་འདུག་ཡུ་ཊུབ་པར་ཁ་ཤས་འདུག་ཨ་ཡ། མིའུ་ཛིག་སྙན་པོ་སྙན་པོ་བཏང་། མི་ལ་མགོ་སྐོར་བཏང་ཡ་དང་དེ་ཚོ་ཇུས་བྱེད་འདུག་དེ་ཚོ་ཡག་པོ་མ་རེད། འདི་རྒྱ་མི་གི་ཇུས་རེད་ལབ། གཅིག་པ་གཅིག་རྐྱང་མོ་རང་གི་བེད་སྤྱོད་བྱེད་ད་ལྟ་ཡ། རྒྱབ་ལ་དེ་གླུ་དབྱངས་སྙན་པོ་ཞིག་བཏང་རོགས། ཞི་བ་བྱས་གླུ་དབྱངས་བཏང་། སྐད་ཆ་སྙན་པོ་སྙན་པོ་བཤད། གད་མོ་ཤོར། ཨེ་འདྲས་བྱས་ནས་ཨེ་འདྲས་གད་མོ་ཤོར་ནས་སྐད་ཆ་བཤད་རྒྱུ་ང་ཚོ་ཉན་གི་རེད་དྲན་གྱི་ཡོད་ས་རེད། དེ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་བོད་མི་དང་ད་ག་ནང་བཞིན་བོད་ནང་ཡོད་མཁན་བོད་མི་དེ་ཚོ་ལྐུགས་པ་མ་རེད་ལས། ཁོ་རང་ཚོའི་སེམས་ལ་སེམས་ཤུགས་ཡོད་ནས་ད་ལྟ་བོད་སྐད་གཙང་མ་སྐྱོན་ཡ་དང་བོད་ཆས་གྱོན་ཡ་དེ་ད་ག་རང་རེད་ལས། ཕྱི་ལོགས་བཞུགས་མཁན་བོད་པའི་གཞོན་སྐྱེས་སྟོབས་ན་འདི་ཡོད། སྟོབས་ན་འདི་ང་རང་ཚོ་བོད་སོ་སོའི་ས་ཆ་འགྲོ་འདོད་ཡོད། བོད་ས་ཆའི། ང་ཚོ་འགྲོ་འདོད་ཡོད་རེད། བོད་ནང་ལ་ང་རང་འགྲོ་ཡོད་ན་མི་འདོད། སྔོན་མ་ནས་ལབ་ཀྱི་ཡོད། ཆུང་དུས་ནས་ལབ་ཀྱི་ཡོད། ང་བོད་དེ་ངེད་ཀྱི་dreamland ཡིན་ལབ་མི་འདོད། བོད་ནང་ལ་སླེབས་ཐུབ་ན་ང་རང་སྤོབས་པ་འགྲོ་ཡིན་ན། བོད་ལ་འདི་འདྲའི་བརྩེ་བ་ཡོད་རེད། བོད་ལ་འདི་འདྲའི་སེམས་ཤུགས་ཡོད་རེད་མི་འདོད། ག་དུས་ནམ་ཞག་རྒྱུན་དུ་མི་འདོད། བོད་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 ལབ་བསྡད་རེད་ད། ཨེ་འདྲས་འགྲོ་རེད། ངའི་སྤོ་བོ་འགྲོ་ཡིན་ན་ཡོད། ཨ་ནི་སུ་ཡིན་ནའི་ད་བོད་ལ་འགྲོ་མཁན་གྲོགས་བཙན་བྱོལ་ནང་ཡོད་མཁན་ང་ཚོ་ད་ལྟ་ཁང་པ་འགྲོ་བླངས་འདུག་ཨ། འབུམ་མང་པོ་ཁང་པ་བླངས་རེད་ཡོད། བོད་རང་བཙན་ཐོབ་སོང་ལབ་ར་དེ་འབུམ་མང་པོ་བོགས་མི་བྱ་བ་ལ་འགྲོ་གི་རེད་ད། ང་ཚོ་ཁ་ཐུག་བོད་ལ་འགྲོ་གི་རེད་ད། སེམས་པ་ག་རེ་སྐུ་ཅིག་མེད་ནས་ས་ཆ་ཅིག་ས་ཆ་ཆུང་ཆུང་ཅིག་བསྡད་ས་ཡོད་ན་མི་འདོད། སྐྱིད་པོ་སྣང་བ་སྐྱིད་པོ་ངང་ནས་སྐད་ཧི་ཧི་ལབ་ནས་འགྲོ་མཁན་གྲངས་རེད། ང་ཚོ་མི་འདོད། ད་ལྟ་དེ་ལ་ཡོད་རྒྱུ་དེ་ལ་སེམས་པ་མ་ཆགས་ཅིག་མི་འདོད། ཁྱེད་རང་འགྲོ་པེ་ཤ་ལ་བད་ཁོ་ར་ཆགས་ཅིག་རྒྱ་མི་གི་པེ་ཤ་ཡོད་རྒྱུ་དེ་ཚོ་ལ་ཆགས་ཅིག་མི་འདོད། རྒྱ་མི་ལ་ཡག་པོ་ཡག་པོ་ལབ་ཡ་དེ་ཚོ་ང་ཚོ་ཨེ་འདྲ་རྩ་བ་ཉིད་ནས་མེད་ལས། ཁྱོད་དང་ང་ཚོ་བར་ཁྱད་པར་འོང་དེ་འདུག་ལས། རླུང་། ཡུལ་ལྗོངས། མི་ཚང་མ་མཐོང་འདོད་ཡོད་རེད། མཐོང་འདོད་ཡོད་རེད། བོད་ལབ་དུས་རླུང་གཙང་མ། བོད་དེ་དངོས་གནས་ཁོ་རང་གནས་ས་ཆ་ཅིག་རེད། ང་ཚོ་ག་ལེ་རེད་ད། འཛམ་གླིང་གཞན་དང་མ་འདྲ་ད། བོད་དེ་ད་དངོས་གནས་ཁོ་རང་རྒྱལ་ཁབ་མཐོ་ཤོས་ཅིག་བྱས། ད་ག་ནང་བཞིན་ད་གནས་ས་ཆ་ལ་སོགས་ཉིད། ཨ་ནི་ཁ་ལོར་ད་ང་རང་ཚོ་སེམས་པ་དང་མ་སོང་ན་མི་འདོད། ཕ་ཡུལ་ལ་སྐྱིད་པ། བོད་ནང་ལ། བོད་ནང་ལོགས་ལ་ང་ཚོ་འགྲོ་ཚར་ན་མི་འདོད། བོད་ཕྱི་ལོགས་ལ་ཐོན་ཡས་ཀྱི་ང་ཚོ་འདི་སླེབས་ཡོད་རེད་མ་རེད། འདོད་པ་སླེབས་ཡོད་རེད་མ་རེད། འདི་ང་ཚོ་ཧ་གོ་གི་རེད། ད་ལྟ་ང་ཚོ་ག་ཅི་ནས་འགྲོ་མཁན་འགྲོ་གི་མི་འདུག་ལབ་ན། རྒྱ་མི་གི་བཙན་དབང་འོག་ལ། རྒྱ་མི་གིས་རྒྱལ་བ་ཡིད་བཞིན་ནོར་བུ་ལ་འདི་དགག་པ་བརྒྱབ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་ཉར་མ་ཆོག་འདི་ཁྱོད་ཚོ་མཁྱེན་གསལ་རེད་བ། འདི་མོ་གིས་ནམ་ཡང་ལབ་ཡིན་མ་རེད་ད། སྐད་ཆ་སྙན་པོ་སྙན་པོ་བཤད་ར། རྒྱ་མི་གིས་འདི་འདྲ་བྱས་ནས་གང་བྱུང་མང་བྱུང་ལབ་བྱས་མི་འདུག་སྐད་ཆ་སྙན་པོ་སྙན་པོ་བཤད་ཡིན་པ་ཡིན་ནའི། རྒྱ་མི་གིས་གོང་ས་མཆོག་གི་སྐུ་པར་དེ་ང་ཚོ་འདི་དགོན་པ་ནང་ལ་འདི་བཞག་ཆོག་གི་འདུག་གལ་སྲིད་ཨེ་འདྲ་ཡིན་ན་ཁྱེད་རང་མི་འདོད་བོད་ནང་འགྲོ་བྱེད་མི་འདོད། འདི་ག་ལ་བརྙན་ཐུང་ཅིག་བཟོས་དང་རོགས། དགོན་པ་ནང་ལ་ཕོ་བྲང་པོ་ཏ་ལ་ནས་འཛུལ་བྱེད་མི་འདོད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་ཆེན་པོ་ཅིག་བཞག་དང་། ཨ་ནི་ད་ག་ནང་བཞིན་བཞག་པ་མ་ཟད་མི་འདོད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་ལ་ཕྱག་འཚལ་དང་། འོན་ཏེ་ལན་ད་ངས་འདི་གི་ངས་challenge བྱེད་ད། རྨོ་མོ་འདི་ལ་challenge བྱེད་རོགས། ཁྱོད་རང་བོད་ནང་ལ་རང་དབང་དང་ཞི་བོ་ཡོད་ན། རྒྱ་མི་གིས་ག་རེ་སྐུ་ཅིག་བྱེད་ཀྱི་མེད་ན། ང་ཚོ་ལ་རང་དབང་སྤྲད། ཐོབ་ཐང་སྤྲད། སློབ་སྦྱོང་སྤྲད། ཨེ་འདྲས་ཡག་པོ་བྱེད་ཀྱི་ཡོད་ན། ཁྱེད་རང་བོད་ནང་འགྲོ་བྱེད་མི་འདོད། བོད་རང་བཙན་གཙང་མ་ཡིན་ལབ་ནས་སྐད་ཅིག་རྒྱག་ད། ད་ག་ནང་བཞིན་མི་འདོད། ག་རེ་ཟ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་ཤོག་ལབ་ད། ཁྱེད་རང་ཡ་གོང་ས་མཆོག་སྐུ་པར་ཅིག་ཁྱོད་རང་བོད་ནང་ལོགས་ལ་བཞག་བྱེད་མི་འདོད། གུས་ཞབས་ཅིག་བྱེད་དགོས་ཅིག་བརྙན་ཐུང་ཅིག་བཟོས་ད། འདི་ནས་ངས་བརྩིའོ་ཁྱོད་རང་སྐད་ཆ། འདི་ང་རང་ཚོ་གི་ཨ་ནི་རྟག་པར་ཅིག་འདི་ལ་དགག་པ་བྱས་བྱས། ཨ་ནི་འདི་ལམ་ཁ་འདི་ང་རང་ཚོའི་ཕྱི་ལོགས་བཞུགས་མཁན་ང་རང་ཚོའི་གཞོན་སྐྱེས་ཚོ་ལ་ཨ་ནི་འདི་ལམ་ཁ་འདི་བཀག་ཤེས་ན་ཨ་ནི་ཕངས་པོ་ཞེ་དྲག་མཐོང་། ཨ་མ། ང་ཚོ་ཕྱི་ལོགས་བཞུགས་མཁན་བོད་པ་ཚོས་མི་འདི་ཁོ་ཚོ་ལ་དགག་པ་རྒྱག་བསྡད་ན། ཨ་ནི་ལམ་ཁ་འདི་བཀག་ཤེས་ན་འདི་ལམ་ཁ་འདི་ཕམ་ཞེ་དྲག་མཐོང་གི་འདུག་ང་ཚོ་ཕྱི་ལོགས་བཞུགས་མཁན་བོད་པ་ཚོ་མི་འདོད། རྒྱ་མིའི་པེ་ཤ་འདུག་སེ་ལེན་བྱེད་མི་འདོད། རྒྱ་མིས་ག་རེ་རེད་ལབ་ན་རེད་རེད་ལབ། རྒྱ་མི་གིས་ཨ་ནི་ང་ཚོ་བོད་ནང་ལོགས་ལ་མི་འདོད། ག་ལབ་དགོས་རེད་ད། གནོད་སྐྱོན་དུ་ག་རེ་བྱེད་ན་མི་འདོད། ང་ཚོ་གིས་རེད་ལགས་སེ་ལགས་སེ་ལགས་སེ་ལབ། ཨེ་འདྲ་ལབ་ཀྱི་འདུག་མོ་གིས་ཡོ། སྐད་ཆ་ཨེ་འདྲ་ལབ་ཀྱི་འདུག་ད་ཨེ་འདྲ་ཚབས་ཆེན་པོ་སྐད་ཆ་བཤད་ཀྱི་འདུག་སྐད་ཆ་སྙན་པོ་སྙན་པོ་བཤད་ཀྱི་འདུག་རོ། གདངས་སྙན་པོ་སྙན་པོ་བརྒྱབ་ན་ཞི་བའི་གི་གདངས་བཏང་ཞིག་རོ། ཡིན་པ་ཡིན་ནའི་མི་འདོད། མོ་སྐད་ཆ་འདི་ག་ལབ་དགོས་རེད། ང་ད་ཁྱོ་གོ་ར་མི་འདོད། ཁྱོད་རང་ཚོ་ག་འདྲ་ལེན་གྱི་ཡོད་མེད་ཧ་གོ་མ་སོང་། ང་འདི་འདྲ་རང་ལེན་གྱི་ཡོད། དེ་ཚོ་མཆན་ནང་སྐྱོན་ར་ཤོག་ད་ནི་ང་འགྲོ་དུས་གང་ང་ཚོར་བ་ཧ་ལས་པའི་སྐྱིད་པོ་བྱུང་། ལྷ་ས་ཡ། ག་ས་ག་ལ་བོད་སྐད་གཙང་མ་ཞིག་སྐྱོན་གྱི་འདུག་ང་རང་ཚོ་ཕྱི་ལོགས་བཞུགས་མཁན་བོད་པ་ཚོ་བོད་སྐད་ཞིག་སྐྱོན་ནས་ལས་བོད་སྐད་གཙང་མ་ཞིག་ད་སྐྱོན་ཤེས་མི་འདུག་ག། ང་ཚོ་ཕྱི་ལོགས་བཞུགས་མཁན་དེ་ཚོས་བོད་སྐད་གཙང་མ་སྐྱོན་ཆོག་གི་ད་འདི་ཡང་འདི་རྒྱ་མི་གི་པ་པེཊ་གི་ད་འདི་ལག་ཆ་རུ་ད་ག་ནང་བཞིན་ངས་བཙན་བྱོལ་བ་ལབ་ཀྱི་ཡོད་རེད་བ། ང་རང་ཚོ་ཡིན་ནའི་མི་འདུག་བོད་སྐད་གཙང་མ་རྒྱག་ཡ་གི་ཐབས་ཤེས་བྱེད་ལེ། ད་ཁོང་ཚོ་ལ་འདི་ཅིག་རག་དང་ལམ་ཅིག་རག་འདུག་ཨ། ད་ང་ཚོ་འདི་ག་རེ་ཟ། བོད་ནང་ཡོད་མཁན་བོད་མི་འདི་ཚོ་བོད་སྐད་གཙང་མ་སྐྱོན་གྱི་འདུག་བཙན་བྱོལ་བ་འདི་ཚོ་བོད་སྐད་གཙང་མ་སྐྱོན་གྱི་མ་རེད་ལབ་ནས། འདི་ཡ། ཆབ་སྲིད་རང་རེད་ད། ཆབ་སྲིད་རང་རེད་ད། འདི་ང་ཚོ་མོ་ལ་ལན་ག་རེ་རྒྱག་ཡ་ལབ་ན་ཡ། ང་ཚོ་འདི་ལ་རང་དབང་ཡོད་རེད། སྐད་ག་རེ་རྒྱག་ནའི་རང་དབང་ཡོད་རེད། ར་མ་ལུག་རྒྱག་ནའི་འདྲ། ག་རེ་ཡིན་ནའི་ཡ་འདི་ལ་དགག་པ་བྱེད་མཁན་དང་སུ་གང་ཅིག་གིས་འདི་ཡོད་མ་རེད། ང་ཚོ་ལ་འདི་བཀག་བཞག་མཁན་དེ་འདྲ་ག་རེ་ཁུ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་སྐད་ཆ་དེ་ཡར་མར་མཐོ་དམན་ཤོར་གི་རེད། སྐད་ར་མ་ལུག་རྒྱག་ནའི་མི་འདུག་ང་ཚོ་སེམས་ནང་ལ་བོད་པ་དེ་དྲན་པ་བརྗེད་དུ་ཡོད་རེད་ད། དྲི་བ་ཆེ་ཤོས་དེ་འོ་འདི་རེད་ད། མོ་གིས་ད་ལྟ་སྐད་ཆ་སྙན་པོ་སྙན་པོ་བཤད། སྐད་ཆ་དངོས་གནས་དེ་བཤད་ར། འདི་སྐད་ཆ་དངོས་གནས་རེད་ད། མོ་གིས་ལབ་རྒྱུ་དེ་སྐད་ཆ་དངོས་གནས་རེད། ཡིན་པ་ཡིན་ན་བོད་ནང་ལ་བོད་སྐད་གཙང་མ་ཁ་ཆེན་རྒྱག་དགོས་རེད་ལབ་ན། རྒྱ་མི་གཞུང་ལ་འདིར་དེ་འགྲམ་ལྕག་བསྟར་དགོས་རེད། འགོ་ཚུགས་དེ། རྒྱ་མི་གཞུང་གིས་མེད་པ་བཟོ་བའི་ཐབས་ཤེས་བྱེད་དགོས་རེད། བོད་ནང་ཡོད་ཀྱི་བོད་མི་དེ་ཚོ་འགྲམ་ལྕག་བསྟར་དགོས་རེད། འོ་འདི་ལ་གདོང་པ་ལ་ཚ་བོ་ཚ་ཉལ་བསྟར་དགོས་རེད། ཁྱོད་རང་ལ་ལན་འབྱོར་ཡོད་ཀྱི་རེད་ཡ། འོ་འདི་ལ་བོད་ནང་ལ་བོད་མི་དེ་ཚོ་སེམས་ཤུགས་མ་ཆག་ན་ངས་གོང་དུ་ཞུས་ཚར་ཡིན་རོ། ད་ག་རང་རེད་ད། རྒྱ་མི་གི་གཞུང་ལ་འདྲེ་འགྲམ་ལྕག་བསྟར་དགོས་རེད། ད་ག་རང་ཁྱོད་རང་ད་ལན་འབྱོར་ཡོད་དྲན་གྱི་འདུག་མང་ཆེ་བོད་སྐད་གཙང་མ་ཞིག་སྐྱོན་ཤེས་མི་འདུག་ག་ད་བོད་ནང་ལ་དངོས་གནས་རང་ཨ་ནི་བོད་ད་རིག་གཞུང་དང་སྐད་གང་ཅི་སོགས་ནས་དངོས་གནས་ཡག་པོ་ཉར་གནང་ཤག་ཨ་ནི་ད་གལ་ཆེ་ཤོས་ཨ་ནི། གནང་ཤག་གནང་གི་རེད། མུ་མཐུད་ནས་གནང་གི་རེད། བོད་ནང་ཡོད་ཀྱི་བོད་མི་དེ་ཚོ་ཡོད་སེམས་ཤུགས་ནམ་ཡང་ཆག་གི་མ་རེད། ཉི་མ་གཅིག་རྒྱ་མི་གཞུང་དེ་མར་ཚར་གི་རེད། ད་ག་རང་རེད་ད། ང་ཚོ་བོད་ནང་ཡོད་ཀྱི་བོད་མི་དེ་ཚོ་ལྐུགས་པ་མ་རེད། འོ་འདི་ལས་བོད་སྐད་གཙང་མ་རྒྱག་གི་འདུག་དཔེ་ཡག་པོ་རེད། ཧ་ལས་པ་ཡག་པོ། ང་ཚོས་དཔེ་འདི་ཡོད། སེམས་ཤུགས་ཡོད་རེད་བ། ཁོང་ཚོ་ལ་དགའ་བསུ་ཡོད། བསྔགས་བརྗོད་ཡོད། ཁོང་ཚོ་མ་རེད་ད། ང་ཚོ་གཅིག་པ་རེད་ད། ང་ཚོ་བོད་མི་གཅིག་པ་རེད་ར། བོད་ནང་ཡོད་མཁན་བོད་མི་དེ་ཚོ་ད་དུང་དངོས་གནས་རྩ་ཆེན་པོ་རེད་ད། འོ་འདི་རེད། ད་ག་རང་རེད་ར། ཨ་ནི་རྒྱུ་མཚན་ད་ག་རང་རེད་ད། བོད་སྐད་གཙང་མ་སྐྱོན་དགོས་རྒྱུ་མཚན་ག་རེ་ལབ་ན་རྒྱ་མི་གཞུང་ལ་འདི་འགྲམ་ལྕག་བསྟར་དགོས་རེད་གདོང་པ་ལ། ཕར་ཕེབས་བྱས་གཟིགས་སྐོར་ཕེབས་བྱས་ནས་ད་ཁོ་རང་ཚོ་གསུང་གི་འདུག་ག་ད་ལྟ་བོད་ནང་ལོགས་ནས་ཨ་ནི་ད་འདི་གོ་སྐབས་ཟིན་གནང་བྱས་ཨ་ནི་ཕེབས་ད། སོ་སོ་རང་གིས་གཟིགས་ད། ད་ང་རང་ཚོ་ཚང་མ་རུག་རུག་བྱས་ནས་ཨ་ནི་དངོས་གནས་ཕྱི་རྒྱལ་སྐད་རུ་མ་ཟེར་ན། We have to turn a new page. ཨ་མ་ཕྱི་རྒྱལ་སྐད་དུ་མ་ཟེར་ན་ང་ཚོ་We have to turn a new page ལ་ཁ་ཚང་རང་མི་འདོད། ང་ཚོ་མཁས་དབང་མི་འདོད། མཁས་དབང་རྒྱ་ལོ་ལགས་འདུག་སེ་ཕེབས་པ་རེད་མི་འདོད། བོད་ནང་འདུག་སེ་ཕེབས་བྱེད་མི་འདོད། ཨ་ནི་བོད་ནང་ལོགས་ལ་ཉམས་ཞིབ་བྱེད་རེད། ཁོ་རང་ཡིན་ནའི་ཉམས་ཞིབ་བྱེད། ཨ་ནི་བརྟག་ཞིབ་ཡག་པོ་བྱེད་བྱེད་མི་འདོད། ཁོ་རང་གི་ཀོན་ཀུ་ལུ་ཤན་འདི་བཏོན་ཡོད་རེད། ཁོ་རང་གི་ཀོན་ཀུ་ལུ་ཤན་བཏོན་རྒྱུ་དང་མོ་གི་ད་ལྟ་བསམ་འཆར་བཤད་རྒྱུ་ཞིག་དང་ས་དང་བར་ལ་ཡང་ས་དང་གནམ་ཁྱད་པར་འདུག་སུ་གིས་བདེན་པ་བཤད་ཀྱི་ཡོད་མེད་དེ་ང་ཚོ་ཚང་མ་མཁྱེན་མཁྱེན་རེད་བ། མོ་དང་རྒྱ་མི་གི་པེ་ཤ་ཟ་མཁན་གསལ་པོ་ཧ་གོ་འདུག་རྒྱ་མི་གི་པེ་ཤ་ཟ་མཁན་མེད་ན་མི་འདུག་རྒྱ་མི་གི་པི་རི་ཝི་ལེཇ་གཅིག་ད་འདུག་མོ་ལ་ཡོད། རྒྱ་མི་གི་ག་རེ་ཡིན་ནའི་གཅིག་པི་རི་ཝི་ལེཇ་ད་མོ་ལ་100%་འདུག་ལབ་རོ། ཨ་ནི་མཁས་དབང་རྒྱ་ལོ་ལགས་ཀྱིས་ག་རེ་གསུངས་ཤག་ཁྱོད་རང་ཚོ་གཟིགས་དང་རོ། ཨ་ནི་བརྙན་ཐུང་ཡོད་རེད། མང་པོ་ཡུ་ཊུབ་ནང་ལ་གཟིགས་དང་། ཁོ་རང་གི་ཀོན་ཀུ་ལུ་ཤན་ཁོ་རང་གི་མཇུག་སྡོམ་ག་བ་ལ་བཞག་བཞག་མི་འདུག་ཨ་ནི་བོད་ནང་ལོགས་ལ་ག་འདྲའི་དཀའ་ངལ་འཕྲད་དེ་ཤག་ད་ལྟ་རྒྱ་མི་གི་ག་རེ་ཟ་བོར་ཌིང་སི་ཀུལ་གི་སྒང་ལ་མི་འདུག་ཁོ་རང་གི་ག་ཚོད་དགག་པ་རྒྱག་ཤག་ཚང་མ་གཟིགས་དང་ཁྱོད་ཚོ་མཁྱེན་གྱི་རེད་ཡ། མོ་རང་འགྲོ་ཡིན་ན་རྒྱ་མི་ཤོར་ཚར་ད། པེ་ཤ་ཤོར་ག་རེ་པེ་ཤ་ཡིན་ན་ག་རེ་ཡིན་ན་པི་རི་ཝི་ལེཇ་ད་100%་མོ་ལ་རག་གི་ཡོད། གསལ་པོ་གསལ་རྐྱང་རེད་ཤག་ར། ཨ་ནི་ང་ད་མོ་གི་སྐད་ཆ་བཤད་རྒྱུ་མཐོང་ར། དངོས་གནས་ཁོ་ར་རྒྱ་མི་ཅའི་ནིས་པྲོ་པ་གན་ཌ་ལས་CCP་གི་པྲོ་པ་གན་ཌ་རང་མཐོང་གི་འདུག་ར། གཙང་མ་གཙང་རྐྱང་མཐོང་གི་འདུག་ང་རང་འགྲོ་ཡིན་ན་ཡ། ཁ་ཅིག་ནི་སྐད་ཆ་མཐུན་རྒྱུ་ཁོ་ར་མི་འདུག་མོ་རང་གིས་ད་ལྟ་བོད་ནང་ལ་ཁྱེད་ཚོ་འགྲོ་ད་ལོས་འདུག་བོད་ནང་འགྲོ་ན་མི་འདུག་ད་ལྟ་རྒྱ་གར་བི་ལོག་གར་མང་པོ་ཡོད། རྒྱ་གར་བི་ལོག་གར་མང་པོ་འགྲོ་ཚར་སོང་། ཨིན་ཌི་ཡན་བེག་པེ་ཀར་གི་ག་ལ་ཡོད་འདུག་ཁོང་ཚོ་ག་བ་ག་ས་བསྡད་ཆོག་མི་འདུག་བོད་ནང་ལ། རྒྱ་མི་གཞུང་གིས་དེ་བཀའ་བཏང་རྒྱུ་ཁ་ལོ། རྒྱ་མི་གཞུང་གིས་ད་གདམ་ཁ་སྤྲད་རྒྱུ་རུ་ཡོད་རེད་ད། ཁ་ལོ་མགྲོན་ཁང་ཁ་ཤས་ཤིག་འདུག་དེ་ཚོ་ནང་མི་འདུག་ཁོང་ཚོ་མི་འདུག་ག་བ་ག་སར་བསྡད་ཆོག་མི་འདུག་རྒྱུ་མཚན་ཅི་རེད། རྒྱུ་མཚན་ག་རེ་ལབ་ན། བོད་ནང་ལ་ད་ཁ་ལོ་ད་མགྲོན་ཁང་གཞན་མ་ནང་བསྡད་ན། ཁོང་ཚོ་གི་གདམ་ཁ་མ་སྤྲད་རྒྱུ་མགྲོན་ཁང་ནང་བསྡད་ན་ག་རེ་བྱེད་ཀྱི་ལབ་ན། ཨ་ནི་བོད་མི་དེ་ཚོ་གི་ཁ་སང་ལས་ཀྱི་འདུག་སེ་མི་འདུག་རྒྱ་མི་གི་འདི་འདུག་ལབ་ནས་གནོན་ཤུགས་འདུག་ཨ་ནི་ང་ཚོ་འདི་ལ་ག་རེ་ནས་བྱེད་ཆོག་གི་མ་རེད་ལབ། ཐོབ་ཐང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ག་རེ་དགོས་ཆོག་ཡོད་མ་རེད། རྒྱ་མི་གིས་ང་ཚོ་ལུང་པ་འདི་བཙོང་གི་འདུག་ཨ་ནི་ཁོང་ཚོ་པེ་ཤ་ཁོ་རང་ཚོ་ད་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་མི་འདུག་ང་ཚོ་བོད་འདི་ད་ཁོང་ཚོ་གི་འདི་རུ་བཟོས་ཁོར་ད་ཊུ་རི་སི་སྤོཊ་ལས་ར་འདི་རང་ཚོ་ཡུལ་སྐོར་བ་གནས་ས་འགྲོ་ཡ་འདི་རུ་བཟོས་ཁོར་ཁོང་ཚོ་གི་ཡ། འདི་དཔེ་སྡུག་ཅག་རེད་བ། ཨ་ནི་ནང་ལོགས་མི་མང་འདི་ཚོ་ད་ཐོབ་ཐང་ཡོད་མེད་ཁྱོད་ཚོ་མཁྱེན་མཁན་རེད་མ་རེད། ཁ་སང་སྡེ་དགེ་ལ་བྱུང་སོང་། ཁམས་སྡེ་དགེ་ཕྱོགས་ལ་ཞུ་བ་ག་འདྲ་རྒྱག་གི་འདུག་སྙིང་རྗེ། ང་ཚོ་བོད་མི་ཚོ་ག་འདྲ་མྱངས་ཏེ་དེ་ཚོ་ཚང་མ་དངོས་ཡོད་དེ་ང་ཚོ་མཁྱེན་གྱི་རེད། མོ་རང་འགྲོ་ཡིན་ན་འདི་འདྲའི་སྐོར་ནམ་ཡང་ཤེས་ཀྱི་མི་འདུག་བོད་ནང་ལོགས་སྐྱིད་ཐག་ཆོད་ཡོད་རེད། རྒྱ་མིའི་གཞུང་གིས་འདི་བྱེད་དགོས་རེད། ཨ་ནི་བོད་སྐད་གཙང་མ་རྒྱག་དགོས་ལབ་ནི་ཨི་མོ་ཤ་ནལ། མི་ལྐུགས་པ་གླེན་པ་འདི་ཚོ་ལམ་སང་ཡིད་ཆེས་ཀྱི་རེད། ད་མོ་སྐད་ཆ་ག་རེ་ལབ་ན་ཡིད་ཆེས་ཀྱི་རེད། ད་བརྟག་དཔྱད་ཅེས་མ་བྱེད་མི་འདུག་སྐད་ཆ་དངོས་གནས་དེ་ག་རེ་ལབ་ན་ཨེ་འདྲ་ཡོད་མ་རེད། ད་བོད་ནང་ལོགས་མྱངས་ཡོད་རེད། བོད་ནང་ལ་འདི་འདྲ་མྱངས་ཀྱི་མེད་ན་ངས་ལབ་སོང་། རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་དེ་ཁྱེར་བྱེད་མི་འདུག་སྐྱབས་བཤད་ལབ་ད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་ལ་ཕྱག་འཚལ་ད། བརྙན་ཐུང་ཅིག་བཟོས་ད། ཡོད་མ་རེད། ཐོབ་ཐང་དངོས་གནས་ཡོད་དགོས་རེད་མ་རེད། འདི་ཚང་མ་མཁྱེན་གྱི་རེད་ར། ཨ་ནི་ད་ག་ནང་བཞིན་རྒྱ་གར་ཡུ་ཊུབ་པར་ཅིག་ག་རེ་ལབ་ཤག་ངས་འདི་བཞག་འོ་ར། ཁྱོད་ཚོ་ལྟ་དེ་ར། मैं हूं अभी तिब्बत में और मेरे पीछे है पोटाला पैलेस। ये है ऑफिशियल घर दलाई लामा का। पर जैसे कि आप जानते हो, अब दलाई लामा तिब्बत में नहीं रहते हैं, दलाई लामा रहते हैं इंडिया में धर्मशाला में। और यहाँ पे इस घर में, जो कि दलाई लामा का ही है, इसमें दलाई लामा की फोटो लगाना तक भी अलाउड नहीं है। ये आपको पता है क्यों नहीं है? और मैंने लोकल लोगों से पूछा कि क्या आप जानते हो दलाई लामा एग्जिस्ट करते हैं आजकल? तो फिर वो कहते हैं, हमको इस बारे में कुछ भी नहीं पता। वो आपको पता है क्यों है? क्योंकि मैं हूँ अभी यहाँ पे भाई, तिब्बत, चाइना में। और पोटाला पैलेस के ऊपर भी आप देख सकते हो, अब किसका झंडा है, चाइना का। འོ་མཐོང་སོང་། ད་ག་རང་རེད་ད། གཟིགས་འདུག་ཨ། འོ་དེ་ནང་བཞིན་བྱས་དགོངས་པ་བཞེས་བྱས་ང་རང་ཚོ་ཚང་མ་ལོ་ཧ་རུ་བུ་རུ་བྱས་མ་འོངས་པའི་ང་རང་ཚོའི་ཨ་ནི་གཞོན་སྐྱེས་ཚོ་དོན་དག་བསམ་བློ་བཏང་གནང་དགོས་ར། མ་འོངས་པ་ང་ཚོ་གཞོན་སྐྱེས་ཚོ་བསམ་བློ་བཏང་དགོས་ར། ང་ད་ལོ་མང་པོ་བསྡད་མ་རེད། གཞོན་སྐྱེས་ཚོ་ལྐུགས་པ་ཆགས་བྱས་རྒྱ་མི་གཞུང་ལ་སྐྱབས་བཤད་ལབ་བྱས་མི་འདུག་རྒྱ་མི་གཞུང་གིས་ག་རེ་བྱས་ན་ང་ཚོ་ལྟ་བསྡད་ཡོད། ལག་པ་བརྡབ་བྱས་ར་ང་ར་འགྲོ། རྒྱ་མི་གཞུང་གི་པེ་ཤ་ཡོད་རེད། པེ་ཤ་དེ་ཟ། ཨ་ནི་པེ་ཤ་དེ་རྫོགས་ན་ཡང་རྒྱ་མི་གཞུང་ག་རེ་བྱས་ན་ལག་པ་བརྡབ། ཡང་པེ་ཤ་ཅིག་རག་ཨེ་འདྲ་བྱས་ནས་བསྡད་ལེགས་འདུག་མོ་གི་ཡོད། ད་ང་ལོ་64ལ་སླེབས་སོང་། ད་ང་ཧ་ལས་ན་ལོ་ག་ཚོད་བསྡད་ཡོད་ན་ཧ་གོ་མ་རེད། ང་རང་ཚོ་ཚང་མ་ལོ་པའི་ཐོག་ལ། ཁྱོད་བྱེད་སྟངས་ལྟར་ན་ལོ་མང་པོ་ཞེ་དྲག་བསྡད་ས་མ་རེད་ད། ཁྱོད་བྱེད་སྟངས་ལྟར་ན་དཀོན་མཆོག་ལོ་མང་པོ་བསྡད་ས་མ་རེད་ད། ག་ཞུ་རེད། ཚེ་རིང་ཐུང་ག་ཚོད་བསྡད་ཡོད་མེད་ཧ་གོ་མ་རེད་པ། ཡིན་ནའི་ད་ལྟ་ང་ཚོ་བཞུགས་པའི་རིང་ལ་ང་རང་ཚོ་པའི་ཐོག་ལ་ཨ་ནི་ནུས་པ་ཡོད་པ་དེ་ག་རེ་བཏང་གནང་དགོས་ཟེར་ན། ང་རང་ཚོ་གཞོན་སྐྱེས་ཚོ་བསམ་བློ་བཏང་གནང་དགོས་རེད། གཞོན་སྐྱེས་ཕྱི་ལོགས་ནས་གཞོན་སྐྱེས་ཚོ་ཨ་ནི་རྗེས་མ་པའི་བོད་ལ་པའི་ཐོག་ལ་འགྲོ་ནས་ལས་པའི་ཞེད་སྣང་མེད་པ་བྱས་པ་དགའ་པོའི་ཐོག་ནས་འགྲོ་ཡ་ཡོད་ཅིག་བོད་ནང་འགྲོ་ན་ཞེད་སྣང་མེད་པ་བྱས་ནས་དགའ་པོ་བྱས་འགྲོ་ཡ། ཁྱེད་རང་ཚོ་པེ་ཤ་བསགས་མཁན་དེ་མིན་ཏེ། ཨ་ནི་རྒྱ་མི་གི་ཊུ་རི་ཛམ་ལ་འདུག་ཞལ་འདེབས་རྒྱག་ག་འགྲོ་ཡ། ཡིན་བོད་ནང་ལ་འགྲོ་ཡ་ལ། ང་ཚོ་འདི་འདྲའི་ལྐུགས་པ་མེད་ད། ང་ཚོ་བོད་ནང་ག་དུས་འགྲོ་གི་རེད། བོད་དེ་ལུང་པ་ཐ་དད་ཆགས་ཚར། རྒྱལ་བ་ཡིད་བཞིན་ནོར་བུ་ག་ལོ་ར་རྩེ་ཕོ་བྲང་པོ་ཏ་ལ་གདན་མ་དྲངས་བར་དུ་ང་ཚོ་བོད་ལ་འགྲོ་གི་མ་རེད། འོ་འདི་གསལ་པོ་གསལ་རྐྱང་རེད། གཞན་མ་ང་ཚོ་བོད་ལ་འགྲོ་ད་ལྟ་འགྲོ་ཡ་ཡོད་རེད། རྒྱ་མི་གཞུང་ཇེ་ཧོ་ལ་དང་CCP་ཇེ་ཧོ་ལ་ན་ང་ཚོ་ཁྱེད་རང་འགྲོ། རྒྱ་མི་གཞུང་ཨེ་འདུག་ཆེད་ལས་དག་དང་རོ། ང་ཚོ་འགྲོ་ཡ་ཡོད་རེད། ང་ཚོ་ལྷོད་ལྷོད་བྱས་འགྲོ་ཡ་རེད། ང་ཚོ་ཧ་གོ་གི་རེད། ཡིན་པ་ཡིན་ནའི་ང་ཚོ་འགྲོ་གི་མ་རེད། ཧ་གོ་སོང་། རྒྱ་མི་གི་བར་ལ་ང་ཚོ་པུས་མོ་བཙུགས་བྱས་ནིལ་ཌའུན་བྱེད་ཀྱི་མ་རེད། ཨ་ནི་འོ་འདི་རེད། ཧ་གོ་སོང་། ཁྱོད་དང་ང་ཚོ་བར་ཁྱད་པར་འདི་ཡོད་རེད། ཧ་གོ་སོང་། ཁྱོད་འགྲོ་ན་རྒྱ་མི་པེ་ཤ་ཟ་མཁན་རྒྱ་མི་ག་རེ་རེད་ལབ་ན་རེད་ལབ་མཁན་རེད་བ། ང་ཚོ་འདི་འདྲའི་ནམ་ཡང་ཡོད་མ་རེད། ང་ཚོ་སྐད་འབོད་མུ་མཐུད་ནས་རྒྱག་གི་རེད། རྒྱ་མི་ལ་ལྕགས་སྲིན་པོ་བཟོ་གི་རེད། རྒྱ་མི་ལ་ག་ལོ་རེད། པྲེ་ཤར་སྤྲད་གི་གནོན་ཤུགས་སྤྲད་གི་རེད། ང་ཚོ་གིས་རེད་བ། མུ་མཐུད་ནས་སྤྲད་གི་རེད། ཨ་ནི་ད་ག་ནང་བཞིན་ག་ལོ་སྐད་འབོད་རྒྱག་མཁན་ཆ་ཚང་ལ་མུ་མཐུད་ནས་སེམས་ཤུགས་ནམ་ཡང་མ་ཆག་རོགས་བྱེད་ལས། འདི་དག་ངེད་ཀྱིས་ལབ་དགོས་རྒྱུ་མཚན་སྐོར་ཡོད་མ་རེད། དྲང་པོ་ཤོད། གཅིག་ལས་གཅིག་སེམས་ཤུགས་ཆེ་ཡ་ཡོད་རེད། ང་ཚོ་བོད་དོན་སྐོར་ལ་ཡོད། ད་ག་ནང་བཞིན་མོ་གིས་ལབ་རྒྱུ་རུ་འབྲེལ་བ་ཡོད་མ་རེད། ད་མོ་གིས་ད་ལྟ་ག་ལབ་ཡོད་དོ། ང་ཚོ་འགྲོ་ངེས་འགྲོ་དགོས་ར། འགྲོ་ངེས་ལོས་འགྲོ། ང་འགྲོ་ཐུབ་ཀྱི་རེད། ང་ཧ་གོ་ཡོད། ང་ད་ལྟ་ག་རེ་དགོས་ཚེ་འབྲེལ་བ་མེད། འདི་དོན་དག་ལ་མི་འདོད། རྒྱལ་བ་ཡིད་བཞིན་ནོར་བུ་ལ་སྐུ་པར་རྐང་པ་བརྫིས་ཨེ་འདྲ་འགྲོ་བྱེད་བཅུག་གི་རེད་རྒྱ་མི་གིས་ཡ། དེ་འདྲ་ནམ་ཡང་ཨེ་འདྲ་བྱས་ནས་ང་ཚོ་འགྲོ་གི་མ་རེད། ང་ཚོ་ཧ་གོ་གི་ཡོད། ཁྱོད་རང་མགོ་ཐོག་གཡོག་ཆོག་ཆོག་རེད་དྲན་གྱི་ཡོད་གི། དྲ་རྒྱ་ནང་སྐད་ཆ་ག་རེ་བཤད་ན་ང་ཚོ་ལྐུགས་པ་རེད་དྲན་གྱི་ཡོད་གི་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་འདི་ཚོ་ལྐུགས་པ་མ་རེད་ད། འོན་ཏེ་རྒྱ་མིས་ཁ་གཏད་བཅག་གི་རེད་ད། ཧ་གོ་སོང་། རྒྱ་མིས་ཁ་གཏད་ག་འདྲ་བཅག་དགོས་ན་བཅག་གི་རེད། གོ་རྟོགས་ག་འདྲ་སྤེལ་དགོས་ན་སྤེལ་གི་རེད། ཁྱོད་རང་ཚོ་འགྲོ་མི་འདོད་དུག་བཀྲམ་གྱི་མ་རེད་ད་ལོ། སྤྱི་ཚོགས་ནང་ལ་དུག་བཀྲམ་གྱི་མ་རེད། ཨ་ནི་བཙན་བྱོལ་བ་བོད་མི་འདི་ཚོ་ཁྱོད་རང་གིས་ད་ལྟ་འདི་བཟོ་གི་འདུག་ལྐུགས་པ་འགྲོ་ད་ག་ནི་མཐོང་ཆུང་དགའ་རུ་བཏང་གི་འདུག་ཁྱོད་རང་གིས་ཡ། བོད་སྐད་གཙང་མ་ཤེས་ཀྱི་མི་འདུག་ལབ་ནས། ད་འདི་བཙན་བྱོལ་བ་འདི་ཚོ་wake up call་རེད་ད། བོད་སྐད་གཙང་མ་རྒྱག་ཐུབ་ན་དངོས་གནས་རྩེ་གྲ་རེད། ངས་ནམ་རྒྱུན་ལབ་ཀྱི་ཡོད། ང་རང་འགྲོ་ཡིན་ནས་དཔེ་ང་རང་བློ་ཕམ་པོ་ཡོད་ར། ག་ཅི་ལབ་ན། ང་རང་འདི་ཡོད། ང་རང་བློ་ཕམ་གྱི་འདུག་ག་ཅི་ལབ་ན། བོད་སྐད་གཙང་མ་རྒྱག་ཐུབ་ཀྱི་མེད་ར། ཡིན་པ་ཡིན་ན་ང་རང་འབད་བརྩོན་བྱེད་ཀྱི་ཡོད། ཉི་མ་གཅིག་རྒྱག་ཐུབ་ཀྱི་རེད་ར། འདི་གི་ཡ་བོད་སྐད་གཙང་མ་རྒྱག་ཐུབ་ཀྱི་མ་རེད། ང་བོད་པ་མ་རེད་ལབ་ནས་ནམ་ཡང་ལབ་ཐུབ་ཀྱི་མ་རེད་ད། ང་རང་བོད་པ་ཡིན་པ་ང་རང་སྤོབས་པ་ཡོད། སྤོབས་པ་ཡོད། ཨ་ནི་མོ་འགྲོ་སྡིག་པ་རག་ཚ་འགྲོ་གི་ཡོད། ང་ཚོ་ལ་སྐད་ཆ་འདྲ་བཤད་བྱེད་མི་འདུག་ང་ཚོ་མར་གཡུག་ཐུབ་མ་རེད་ལས། འོན་ཏེ་ལས་ད་གཅིག་པ་གཅིག་གིས་ཁྱེད་རང་ཚོ་བསམ་བློ་ནང་ལ་བཞག་རོགས་བྱེད་རོགས། ང་ཚོ་བཙན་བྱོལ་བ། བཙན་བྱོལ་བོད་མི་ཚོ་དམིགས་བསལ་གྱི་ཡོད། ཁྱེད་རང་ཚོ་བོད་གོས་གཙང་མ་གྱོན་ཐུབ་མེད་ན་སེམས་ཤུགས་མ་ཆག་རོགས། གཙོ་བོ་དེ་བོད་པ་ཡིན་པ་དེ་དྲན་པ་མ་བརྗེད། ད་ག་རང་རེད། ད་བོད་པ་ཡིན་པ་དེ་དྲན་པ་མ་བརྗེད། མོ་སྐད་ཆ་སྙན་པོ་སྙན་པོ་བཤད་ཀྱི་རེད། ད་ཨེ་འདྲ་ཨེ་འདྲ་ལབ་ནས་ཁྱོད་རང་དཔེ་གཉའ་ཆག་པོ་བཟོས་རེད་ནས་གཉའ་མ་ཆག་ལས། གཙོ་བོ་དེ་བོད་པ་ཡིན་པ་དེ་དྲན་པ་མ་བརྗེད། རྒྱ་མི་CCP་གཞུང་དང་ང་ཚོ་གི་དགྲ་རེད། ཁོང་ཚོ་གི་བར་ལ་ང་ཚོ་ནམ་ཡང་འགྲོ་གི་མ་རེད། མོ་འགྲོ་གི་ཡོད། འོ་དེ་དྲན་པ་བཞག་རོགས་གྱིས་ལས། བཟོ་ཡ་དེ་འདི་ང་རང་ཚོ་རྒན་པ་ཚོ་ཨ་ནི་ལས་འགན་ཆགས་བསྡད་ཡོད་རེད། ལགས་སེ། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་ཅིག་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས། མོ་འགྲོ་ཡོད་ན་ཐུགས་ལྷོད་ལྷོད་ག་རེ་ཅིག་ཞུ་བ་རེད། ང་ཚོ་ག་རེ་བཀྲ་ཤིས་བདེ་ལེགས། མོ་འགྲོ་མོ་འགྲོ་ཡོད་ན་ཐུགས་ལྷོད་ལྷོད་ག་རེ་ཅིག་ཞུ་བ་རེད། ང་ཚོ་ཁོ་ལ་ཐུགས་ལྷོད་ལྷོད་ག་རེ་ཅིག་བསྡད་དགོས་རེད། མོ་འགྲོ་མེད་པ་བཟོས། རྩ་མེད་བཟོས། ཨ་ནི་གཞི་ནས། བདེ་ཆེན་ཤཱཀ་གྲགས། ཁ་ཚོམ་མོ་འགྲོ། འོ་འདིར་ད། ཁྱོད་ཚོ་གོ་ཡོད་ཀྱི་རེད། ད་མོ་བ་ཅི། སྐད་ཆ་བཤད་རྒྱུ་ཆ་ཚང་གོ་ཡོད་ཀྱི་རེད། ཨ་ནི་ཚང་མ་ལོ། གཟབ་གཟབ་བྱེད་རོགས་བྱེད། ཨེ་འདྲ་འགྲོ་དོན་གླེང་གི་འདུག་ར། ཨ་ནི་ང་ཚོ་སྡིངས་ཆ་ཆེན་པོ་འདི་ཚོ་ལ་དེ་འདྲ་འགྲོ་ཤོར་ཚར་ན་ཤེས་ན་ཉེན་ཁ་ཆེ་བོ་རེད་ད། དེ་འདྲ་འགྲོ་ཤོར་བྱེད་མི་འདུག་རྒྱ་མི་གཞུང་ལ་རྦད་ཁོ་ར་བསྟོད་པ་བྱེད་བྱེད་མི་འདུག་རྒྱ་མི་གཞུང་གིས་ཡག་པོ་བྱེད་ཀྱི་འདུག་བོད་ནང་ལ་ཡག་པོ་བྱེད། ཡག་པོ་བྱེད་ཀྱི་མེད་ང་ཚོ་ཚང་མས་མཁྱེན་མཁན་རེད་མ་རེད། ཚང་མས་མཁྱེན་མཁན་རེད། ད་ག་ནང་བཞིན་ད་ལྟ་རྒྱ་གར་གྱི་ཡུ་ཊུབ་པར་མང་པོ་ཞེ་པོ་ཅིག་ཕེབས་སོང་བ། འདི་ལ་ག་ལེ་རེད། ང་ཚོ་བོད་ནང་ལ་ཕེབས་སོང་བ། ཕེབས་བྱེད་མི་འདུག་ཨ་ནི་བོད་ནང་ལོགས་ལ་རྒྱ་མི་གི་བཙན་དབང་འདི་ད་དུང་དཔེ་མངོན་སུམ་དུ་མཐོང་གི་འདུག་ཁོ་རང་ཚོ་ཡིན་ནའི་ཁ་ཐུག་མ་ལབ་ནའི་མི་འདུག་ལབ་ཀྱི་འདུག་ཁོ་རང་ཚོ་གིས། ང་ཚོ་གོ་གི་འདུག་ཨ་ནི། འོ་འདི་ལན་ད། མོ་རང་འགྲོ་ཡིན་ན་དངོས་གནས་ཁོ་རང་རྒྱ་མི་གི་པ་པེ་ཅིག་རེད་ཤག་མོ་གི་སྐད་ཆ་ཉན་བྱེད་མི་འདུག་ཁྱོད་རང་ཚོ་སེམས་པ་ལ་འགྱུར་བ་མ་བཏང་རོགས་བྱེད་ལབ་ཡིན། ཨ་ནི། ཨེ་འདྲ་འགྲོ་སྤྱི་ཚོགས་ནང་ཡོད་ན། ང་ཚོ་གི་དྲི་བ་དྲིས། ཁ་གཏད་བཅག་མེད་པ་བཟོས་ཐབས་ཤེས། མེད་པ་བཟོས་མི་སྲིད་གཏུབ་ལེགས་མི་ད། ཁོང་ཚོ་རྦད་ཁོ་ར་བསམ་བློ་བཏང་སྟངས་ཁོ་ར་འགྱུར་བ་བཏང་རོགས་བྱེད་ལན། དེ་འགྲོ་ཡར་རྒྱས་འགྲོ་མ་རེད། མ་གཞི་བསམ་བློ་ག་རེ་འགྱུར་བ་གཏོང་། རྒྱ་མི་གིས་ཉོས་ཚར་འདུག་ཨ། རྒྱ་མིས་ཉོས་ཚར་རྒྱུ་མི་དེ་ཚོ་ལ་ཡར་རྒྱས་བཏང་ཐུབ་མ་རེད། ཨ་ནི་མཁས་དབང་མང་པོ་རེད་ཡ། དེ་ཚོ་གི་སྐད་ཆ་ཉན་རོགས། ཨ་ཁྱོད་རང་ཚོ་ཡིན་ན་ཞིབ་དཔྱད་ཡག་པོ་བྱེད་རོགས། ངས་ད་ལྟ་སྐད་ཆ་ལབ་རྒྱུ་དེ་བདེན་པར་འདུག་ནོར་རྒྱུར་འདུག་ཁྱོད་རང་ཚོ་ག་རེ་ཀུ་ཅི་ལབ་ཐུབ་མ་རེད། ད་ཁྱོད་རང་ཚོ་ཞིབ་དཔྱད་བྱེད་རོགས། ངས་སྐད་ཆ་ལབ་རྒྱུ་བདེན་པར་འདུག་བསམ་ན་ཉན་རོགས། གཞན་པ་འདི་ཁྱོད་རང་ཚོ་ག་རེ་བྱེད་ན་ལྟ་ད་རོགས། བརྙན་ཐུང་ད་ག་ཙམ་ཡིན། གཙོ་བོ་དེ་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ཉི་མ་གཅིག་རྩེ་ཕོ་བྲང་པོ་ཏ་ལ་ལ་ཕེབས་བྱེད་མི་འདུག་ཨ་ནི་ང་རང་ཚོ་བོད་མི་ཚང་མ་མཉམ་དུ་མི་འདུག་བོད་ལ་སླེབས་ཀྱི་ད་འདི་ང་ཚོ་དམིགས་ཡུལ་དང་ང་རང་ཚོ་ད་གཉིད་ལམ་རྨི་ལམ་ད་ག་རང་རོགས། ད་གཞན་པ་རྒྱ་མི་གཞུང་ལ་དེ་ག་ལ་ས་རྒྱ་མི་ང་ཚོ་དེ་ལ་བཙན་བྱོལ་ལ་ག་ཅིག་སླེབས་ཀྱི་རེད་རོགས། ཚང་མ་རྒྱལ་བ་ཡིད་བཞིན་ནོར་བུ་གི་འདི་རོགས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ཕུཊ་སི་ཊེབ་དེ་ཕོ་ལོ་བྱས་ནས་དེར་སླེབས་ཀྱི་རེད་རོགས། ང་ཚོ་བཙན་བྱོལ་སླེབས་ཀྱི་རེད། རྒྱ་མི་གཞུང་དེ་ཨ་གེན་སི་དགག་པ་ད་ལྟ་བར་དུ་གཅིག་པ་གཅིག་གི་བོད་ནང་ལོགས་ལ་དགག་པ་ཡོད་རེད་རོགས། ཁོང་ཚོས་སྐད་རྒྱག་ཐུབ་མ་རེད། ཁ་ཚ་རྒྱ་མིའི་གཞུང་ཤུགས་ཆེ་དྲགས་རོགས། འདི་ང་ཚོ་མཁྱེན་མཁྱེན་རོགས། འོ་འདི་སེམས་ལ་བཞག་རོགས་བྱེད་ལན་ད། གཙོ་བོ་དེ་ང་ཚོ་བོད་སྐད་གཙང་མ་རྒྱག་ཡ་གི་འབད་བརྩོན་བྱེད་ད། ད་ག་ནང་བཞིན་མི་འདུག་ཁོང་ཚོ་ལ་ལི་གི་འདུག་དེ་ཨིན་ཌའི་རེག་ལི་ཆ་ལས་རྒྱག་གི་འདུག་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་དེ་ཚོ་བོད་སྐད་གཙང་མ་རྒྱག་གོ་མ་རེད་ལན་ཡོད། ཨ་ནི་བོད་ནང་ཡོད་ཀྱི་བོད་སྐད་གཙང་མ་རྒྱག་འདི་ཨེག་སི་ཁིའུ་སི་དེ་མོ་རང་གི་ཨེག་སི་ཁིའུ་སི་རོགས། ཡིན་ནའི་ང་ཚོ་འདི་གི་ལ་ནི་ང་ཚོ་ལ་ཕོག་དགོས་ད་འདི་ག་རེ་དགོས་ཀྱི་ཡོད་མ་རེད་རོགས། སོ་སོ་འབད་བརྩོན་བྱེད་རོགས་བྱེད། ལྷག་བསམ་རྣམ་དག་བྱེད་མི་འདོད། ང་ཚོ་སློབ་གྲྭ་ལ་ཡོད་དོ། དགེ་རྒན་འདི་ཚོ་གིས་བོད་སྐད་གཙང་མ་རྒྱག་རིག་གཞུང་བདག་པོ་རྒྱབ་ལེ་ད་འདི་ཚོ་དངོས་གནས་སེམས་ལ་བཞག་རོགས་གྱིས། གཞན་པ་ཧིན་དི་སྐད་དང་སྤྱི་བཏང་ནས་ལེང་གུ་ཨེཇ་མང་པོ་ཤེས་ན་ཁེ་བཟང་རེད་ཡ། ར་སྐད་ཡིག་མང་པོ་ཤེས་ན་ཁེ་བཟང་རེད་མ་རེད། ཨོ་གཅིག་པ་གཅིག་རྐྱང་རེད་ད། ཨ་ནི་མོ་རང་གིས་འདི་ལེགས་མི་འདུག་ག་རེ་ཟ། བོད་ནང་ལ་བོད་མི་ཁ་ཤས་མི་འདུག་རྒྱ་སྐད་འདྲེས་ཀྱི་འདུག་འདིའི་སྐོར་ལ་ག་རེ་དགོས་ཤེས་ལེགས་མི་འདུག་རྒྱ་སྐད་འདྲེས་མཁན་མང་པོ་མཐོང་སོང་ར་ངེད་ཀྱིས་ཡ། འདི་ལ་ག་རེ་དགོས་ཤེས་ལེགས་མ་རེད། ཁོང་ཚོ་རྒྱ་མི་འདི་ལྕེ་ལེ་བཏང་མཁན་རེད་བ། ད་ག་ཡིན། བརྙན་ཐུང་ཚང་མ་ལོ་ཨ་ནི་གཟབ་གཟབ་རུ་བྱེད་རོགས། དུག་མང་པོ་སླེབས་འདུག་ད། བོད་རྒྱལ་ལོ།